ཕ་རོལ་ཏུ་ཕྱིན་པ་དྲུག་རྣམ་གཞག་བསྟན་པའི་ལེའུ་སྟེ་11པ་ཟེར། ད་དེ་མདོར་བསྟན་པ་དེ་རེད། ད་རྒྱས་པར་བཤད་པ། ད་ཡན་ལག་རྒྱས་པར་བཤད་པ་ལ་དྲུག་ལས། དང་པོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སྡོམ་ནི། དང་པོ་སྦྱིན་པ་རེད་འདུག་ཨ། སྐྱོན་ཡོན་རྣམ་གཉིས་བསམ་པ་དང་། ངོ་བོ་དང་ནི་དབྱེ་བ་དང་། ཕྱེ་བ་སོ་སོའི་མཚན་ཉིད་དང་། སྤེལ་དང་དག་པར་བྱ་བ་དང་། འབྲས་བུ་དང་ནི་དོན་སྟོན་ཅིང་། སྦྱིན་པའི་ཕ་རོལ་ཕྱིན་ཚུལ་སོ་ཟེར། ད་དེ་ལ་དང་པོ་བཤད་ན། གང་ཞིག་སྦྱིན་པ་དང་མི་ལྡན་ན། རང་ཡང་རྟག་ཏུ་བཀྲེན་པའི་སྡུག་བསྔལ་ཏེ། ཕར་ཕྱིན་ཡི་དྭགས་སུ་སྐྱེ་ལ། གལ་ཏེ་མི་ལ་སོགས་པར་སྐྱེས་ན་ཡང་། དབུལ་ཞིང་ཕོངས་ནས་ཉམ་ཐག་པར་འགྱུར་བའོ། ད་སྦྱིན་པ་མེད་ན་ལོངས་སྤྱོད་ཀྱིས་ཕོངས་པ་རེད། དེ་ནི་ཡི་དྭགས་ལ་སོགས་པ་ལ་སྐྱེ་གི་ཡོད་པ་རེད། དེ་འདྲ་ཡིན་དུས་དང་པོ་སྦྱིན་པ་ལ་བསླབ་དགོས་པ་རེད། དེ་ཡང་འཕགས་པ་སྡུད་པ་ལས། སེར་སྣ་ཅན་ནི་ཡི་དྭགས་གནས་སུ་སྐྱེ་བར་འགྱུར། ཅི་སྟེ་མི་བྱེད་ན་ཡང་། དེ་ཚེ་དབུལ་པོར་འགྱུར་རོ་ཞེས་གསུངས་སོ། འདུལ་བ་ལུང་ལས་ཀྱང་། གྲོ་བཞིན་སྐྱེས་ལ་ཡི་དྭགས་ཞེས་ལན་བཏབ་པ། བདག་ཅག་སེར་སྣའི་འབྱུང་པོ་ཅན། སྦྱིན་པ་ཅུང་ཟད་མ་བཏང་སྟེ། བདག་ཅག་ཡི་དྭགས་འཇིག་རྟེན་ལྷག་ཞེས་འབྱུང་ངོ་། ད་སྦྱིན་པ་མ་བཏང་ན་ཡི་དྭགས་ལ་སྐྱེ་རེད་བ། ད་སྦྱིན་པའི་ལྡོག་ཕྱོགས་དེ་སེར་སྣ་རེད་བ། དེ་ང་ཚོ་དུས་རྒྱུན་སྦྱིན་པ་བཏང་ཡོང་དུས་སེར་སྣ་བྱས། ཨ་ནི་སྦྱིན་པ་བཏང་མ་དྲག་ཨ་ནི་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཡག་ས་འཇིགས་ས་གོང་ཆེ་ས་དེ་སོ་སོར་བཞག་སྡུག་ས་དེ་གཞན་ལ་བཏང་ཐལ་བྱས་ཏེ་གཙོ་བོ་སེར་སྣ་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ། དེ་ནི་དེ་ལ་བརྟེན་ནས་ཡི་དྭགས་དང་གལ་སྲིད་མི་ལ་སྐྱེས་པ་ཡིན་ན་ཡང་དེ་ནི་ལོངས་སྤྱོད་ཀྱིས་ཕོངས་ནས་རྟག་ཏུ་དབུལ་བའི་སྡུག་བསྔལ་མྱོང་གི་ཡོད་པ་རེད། ཡང་སྦྱིན་པ་དང་མི་ལྡན་ན་གཞན་དོན་ཡང་མི་ནུས་ལ་བྱང་ཆུབ་ཀྱང་མི་ཐོབ་བོ། དེ་ལྟར་ཡང་སྦྱིན་གཏོང་མང་ཉུང་ལོངས་སྤྱོད་མེད། སེམས་ཅན་འདུལ་བར་ཡོང་མི་ནུས། ད་ལོངས་སྤྱོད་མེད་ན་ད་སྦྱིན་པ་ག་རེ་བཏང་ཡོང་བཏང་ཡང་ཡོད་མ་རེད་བ། དེ་འདྲ་ཡིན་དུས་སེམས་ཅན་འདུལ་བར་ཡོང་མི་ནུས། དེ་ལ་བརྟེན་ནས་བྱང་ཆུབ་ཐོབ་པ་ལྟ་ཅི་སྨོས་ཟེར། ཕ་རོལ་ཏུ་ཕྱིན་པ་དྲུག་ཚང་དགོས་ཀྱི་ཡོད་རེད། སྦྱིན་པ་མེད་ཚུལ་ཁྲིམས་ནི་ཚང་སོང་བ་ཡིན་ན་འགྲིག་གི་མི་འདུག་བ། ཕ་རོལ་ཕྱིན་པ་དྲུག་ཀ་ཚང་དགོས་ཀྱི་ཡོད་པ་རེད། དེ་ལ་བརྟེན་ན་ཕ་རོལ་ཕྱིན་པ་དྲུག་ཀ་ཚང་དགོས་ཀྱི་ཡོད་ན་ཨ་ནི་སྦྱིན་པའི་ཕར་ཕྱིན་ཚང་དགོས་ཀྱི་ཡོད་པ་རེད། དེ་ལས་ལྡོག་སྟེ་སྦྱིན་པ་དང་ལྡན་ན་རང་ཡང་སྐྱེ་བ་ཐམས་ཅད་དུ་ལོངས་སྤྱོད་དུ་ལྡན་ནས་བདེ་བ་ཐོབ་པ་ཡིན་ནོ། དེ་ལྟར་ཡང་འཕགས་པ་སྡུད་པ་ལས། བྱང་ཆུབ་སེམས་དཔའི་སྦྱིན་པས་ཡི་དྭགས་འགྲོ་བ་སྐྱོབ། དབུལ་བ་དག་ནི་དེ་བཞིན་ཉོན་མོངས་ཐམས་ཅད་གཅོད། སྐྱོ་ཟད་ལོངས་སྤྱོད་མཐའ་ཡས་སྐྱེས་པ་ཐོབ་པར་འགྱུར་རོ་ཞེས་གསུངས་སོ། ད་སྦྱིན་པ་བཏང་ན་ཡི་དྭགས་ཀྱི་འགྲོ་བ་སྐྱོབ། དེ་ནས་མི་ལ་སྐྱེས་ན་ཡང་དབུལ་བའི་སྡུག་བསྔལ་གཅོད། དེ་ལ་བརྟེན་ནས་ཉོན་མོངས་པ་ཐམས་ཅད་གཅོད། དེ་ལ་བརྟེན་ནས་ད་ནི་ལོངས་སྤྱོད་མཐའ་ཡས་པ་ཐོབ་ཀྱི་རེད་གསུངས་པ་རེད། བཤེས་སྤྲིང་ལས་ཀྱང་། སྦྱིན་པ་ཚུལ་བཞིན་བཙལ་གྱི་ཕ་རོལ་ཏུ། སྦྱིན་ལས་གཞན་པའི་གཉེན་མཆོག་མ་མཆིས་སོ་ཞེས་གསུངས་སོ། དབུ་མ་འཇུག་པ་ལས། སྐྱེ་བོ་འདི་ཀུན་བདེ་བ་མངོན་འདོད་ཕྱིར། མི་རྣམས་བདེ་བའམ་ལོངས་སྤྱོད་མེད་མིན་ལ། ལོངས་སྤྱོད་ཀྱང་ནི་སྦྱིན་ལས་འབྱུང་ཞེས་ནི། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ། མངོན་མཐོའི་བདེ་བ་ཐོབ་པ་ལ་ཡང་ད་རྒྱུ་ད་ནི་གཅིག་གིས་སྦྱིན་པ་ལ་བསླབ་དགོས་པ་རེད། སྦྱིན་པ་ལ་བསླབ་པར་བྱེད་པ་ལ་ལོངས་སྤྱོད་དགོས་ཀྱི་ཡོད། ལོངས་སྤྱོད་མེད་ན་སྦྱིན་པ་བཏང་ཡང་ཡོད་མ་རེད། དེ་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས་དང་པོ་ད་ནི་གཅིག་ད་གིན་ཕྲ་བ་དང་རགས་པའི་དབང་དུ་བྱས་ཡོང་དུས་དང་པོ་རགས་པའི་དབང་དུ་བྱས་ནས་ད་སྦྱིན་པ་བཏང་བ་དེ་ད་ནི་གཅིག་ཕ་རོལ་ཏུ་ཕྱིན་པ་ལྷག་མ་ཐམས་ཅད་ཀྱི་རྒྱུ་ཡིན་པར་དགོངས་ནས་དང་པོ་ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ་ཟེར་དེ་རེད། ཡང་སྦྱིན་པ་དང་ལྡན་ན་གཞན་དོན་བྱ་བར་ནུས་ཏེ། སྦྱིན་པས་བསྡུས་ནས་དམ་ཆོས་ལ་བཀོད་དུ་ཡོད་དོ། དེ་ལྟར་ཡང་སྦྱིན་པས་སྡུག་བསྔལ་གཅོད་པས་སེམས་ཅན་ཡོངས་སྨིན་བྱེད། དང་པོ་སྦྱིན་པ་ལོངས་སྤྱོད་བཏང་། དེ་ཡི་འཁོར་དུ་འདུས། དེ་ཡི་འཁོར་དུ་འདུས་པ་ཐམས་ཅད་ལ་ད་ནི་ཆོས་སྟོན་ནས་སྨིན་ཐུབ་ཀྱི་ཡོད་པ་རེད། ཡང་སྦྱིན་པ་དང་ལྡན་ན་འབྲས་བུ་བླ་མེད་ཀྱི་བྱང་ཆུབ་ལ་འགྲུབ་པར་སླ་བ་ཡིན་ནོ། དེ་ལྟར་ཡང་བྱང་ཆུབ་སེམས་དཔའི་སྡེ་སྣོད་ལས། སྦྱིན་པ་གཏོང་བས་བྱང་ཆུབ་རྙེད་མི་དཀའ་ཞེས་གསུངས་སོ། འཕགས་པ་དཀོན་མཆོག་སྤྲིན་གྱི་མདོ་ལས་ཀྱང་། སྦྱིན་པ་ནི་བྱང་ཆུབ་སེམས་དཔའི་བྱང་ཆུབ་བོ་ཞེས་གསུངས་སོ། འདི་སྐབས་ལ་བྱང་ཆུབ་བོ་ཟེར་ཡ་དེ་ད་འབྲས་བུ་རེད་གསུངས་པ་རེད། ད་སྦྱིན་པ་བཏང་ན་འབྲས་བུ་ཡོད་པ་རེད། ད་དེ་རེད་དོ། ཡང་ཁྱིམ་བདག་དྲག་ཤུལ་ཅན་གྱིས་ཞུས་པའི་མདོ་ལས། བྱིན་པའི་ཡོན་ཏན་དང་མ་བྱིན་པའི་སྐྱོན་རྣམས་སྤེལ་མར་གསུངས་ཏེ། ཇི་སྐད་དུ། གང་བྱིན་པ་དེ་ནི་བདག་གི་ཡིན་ནོ། གང་ཁྱིམ་ན་བཞག་པ་དེ་ནི་བདག་གི་མ་ཡིན་ནོ། གང་བྱིན་པ་དེ་ནི་སྙིང་པོ་ཅན་ཡིན་ནོ། གང་ཁྱིམ་ན་བཞག་པ་དེ་ནི་སྙིང་པོ་མེད་པའོ། གང་ཁྱིམ་ན་བྱིན་པ་དེ་ནི་བསྲུང་མི་འཚལ་བའོ། གང་ཁྱིམ་ན་བཞག་པ་དེ་ནི་བསྲུང་འཚལ་བའོ། གང་བྱིན་པ་དེ་ནི་འཇིགས་པ་མེད་པའོ། གང་ཁྱིམ་ན་བཞག་པ་དེ་ནི་འཇིགས་པ་དང་བཅས་པའོ། གང་བྱིན་པ་དེ་ནི་བྱང་ཆུབ་ཀྱི་ལམ་ཉེ་བར་སྟོན་པའོ། གང་ཁྱིམ་ན་བཞག་པ་དེ་ནི་བདུད་ཀྱི་ཕྱོགས་ལ་ཉེ་བར་སྟོན་པའོ། གང་བྱིན་པ་དེ་ནི་ལོངས་སྤྱོད་ཆེན་པོར་འགྱུར་རོ། གང་ཁྱིམ་ན་བཞག་པ་དེ་ནི་ལོངས་སྤྱོད་ཆེན་པོར་མི་འགྱུར་རོ། གང་བྱིན་པ་དེ་ནི་ལོངས་སྤྱོད་ཟད་མི་ཤེས་པའོ། གང་ཁྱིམ་ན་བཞག་པ་དེ་ནི་ཟད་པར་འགྱུར་བའོ། ད་ཁང་པའི་ནང་ལ་ཅ་ལག་མང་པོ་བཞག་ཡ་དེ་ད་དཀའ་ངལ་རེད་གསུང་བ་རེད། ད་དཀའ་ངལ་རེད། སྡུག་བསྔལ་རེད། སྲུང་མ་ཐུབ་པའི་སྡུག་བསྔལ། འཇིགས་སྐྲག་ཆེན་པོ་ཡོང་ཡ། འོ་དེ་འདྲ་ཡོང་གི་རེད། བདག་གི་མ་ཡིན་ཟེར། ད་ཁང་པའི་ནང་བཞག་བཞག་པ་དེ་བདག་གི་མ་རེད། ག་རེ་ཟེར་ན་ནམ་ཞིག་ད་ལུས་བྲལ་འགྲོ་གི་རེད། བྲལ་ཚར་ན་ད་ནི་ལོངས་སྤྱོད་དེ་མི་གཞན་དག་གིས་བེད་སྤྱོད་བཏང་འགྲོ་གི་རེད་བ། དེ་བས་ད་ད་ལྟ་ནས་ཕར་སྦྱིན་པ་བཏང་བཞག་ཡིན་ན་དེ་ལ་བརྟེན་ནས་སྙིང་པོ་ཅན་གང་ཟེར་བ་རེད། ད་ནི་སྙིང་པོ་མེད་པ་ལ་སྙིང་པོ་ལེན་ཡོང་བ། ད་སྙིང་པོ་མེད་པའི་ཆོས་ལས་ཨ་ནི་སྙིང་པོ་སྒྲུབ་ཡོང་བ་རེད་བ། དེ་འདྲ་ཡིན་དུས་དེ་ནི་ལོངས་སྤྱོད་ཟད་མི་ཤེས་པ་ཡིན་པ་དང་། དེ་ལ་བརྟེན་ནས་དེ་ནི་ལོངས་སྤྱོད་ཆེན་པོ་ཡིན་པའི་གི་རྒྱུ་མཚན། དེ་ནི་འཇིགས་པ་མེད་པ་དང་། དེ་ནི་སྲུང་མ་དགོས་པ་དང་། བྱང་ཆུབ་ཀྱི་ལམ་ལ་ཉེ་བ། དེ་འདྲ་གི་ཡོན་ཏན་ཡོད་གསུང་བ་རེད། སྦྱིན་པ་བཏང་ན། སྦྱིན་པའི་ངོ་བོ་ནི་མ་ཆགས་པའི་སེམས་ཀྱིས་བདོག་པ་ཡོངས་སུ་བཏང་བའོ། ད་མ་ཆགས་པའི་སེམས་ཀྱིས་སྦྱིན་པ་བཏང་དགོས་པ་རེད་དོ། སེམས་ཆགས་ཀྱིན་ཆགས་ཀྱིན་སྦྱིན་པ་བཏང་། ཨ་ནི་ལག་པ་ལ་སྤྲད་ཚར་དུས་ཙམ་པ་ལ་ད་རུང་བློ་བདེ་པོ་རང་མེད་པ་བྱས། ཕར་ཙམ་སྤྲད་ཚར་དུས་དེ་ལ་ཕར་ད་རུང་རྒྱབ་འདེད་བྱས་ནས། ཨ་བོ་ག་འདྲ་བྱས་སོང་ངོ་། ཕར་ལེན་ག་འགྲོ་ག་མེད་འགྲོ་བསམ་བསམ་འདྲ་བོ་དེ་གཞུག་ལ་ཕར། འོ་དེ་འདྲ་ཆགས་ཡོང་ན་དེ་ཡག་པོ་མ་རེད་གསུང་བ། ད་མ་ཆགས་པའི་སེམས་ཀྱིས་དགོས་ཀྱི་ཡོད་རེད། ད་སྦྱིན་པ་བཏང་བཞག་པ་རེད་དོ། དེ་ཡང་གཙོ་བོ་དེ་འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས་དགོས་ཀྱི་ཡོད་རེད་མ་གཏོགས། འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་མ་ཟིན་ན་ཕ་རོལ་ཏུ་ཕྱིན་པའི་གྲངས་ལ་འགྲོ་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཕ་རོལ་ཏུ་ཕྱིན་མ་ཕྱིན་ཟེར་ཡ་དེ་གཙོ་བོ་ཨ་ནི་འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་ཟིན་ན་ཨ་ནི་སྦྱིན་པ་ཡང་ཕ་རོལ་ཏུ་ཕྱིན་པ་ལ་འགྲོ་གི་རེད། ཚུལ་ཁྲིམས་ཡང་འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་ཟིན་ན་ཕ་རོལ་ཏུ་ཕྱིན་པ། ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཤེས་རབ་དེ་ཕ་རོལ་ཏུ་ཕྱིན་པའི་གི་རྩིས་མ་ཟིན་པ་ན་ཨ་ནི་སྦྱིན་པ་དེ་འཇིག་རྟེན་པའི་སྦྱིན་པ་ཟེར་ལབ་པ་རེད་བ། འཇིག་རྟེན་པའི་སྦྱིན་པ། འཇིག་རྟེན་པའི་ཚུལ་ཁྲིམས། འཇིག་རྟེན་པའི་བཟོད་པ་ཆགས་འགྲོ་བ་རེད། ད་འཇིག་རྟེན་ལས་འདས་ཐུབ་ཀྱི་ཡོད་མ་རེད། འཇིག་རྟེན་ལས་འདས་པར་བྱེད་པ་ལ་ད་ནི་ཤེས་རབ་དགོས་པ། དེ་ལ་ད་ནི་སྦྱིན་པ་སྦྱིན་པའི་སྔོན་དུ་ག་ས། རེད། སྦྱིན་པ་སྦྱིན་པའི་སྔོན་དུ་འགྲོ་བའི་ཤེས་རབ་སྟེ། ཚུལ་ཁྲིམས་བཟོད་པ་བསམ་གཏན་གསུམ་ཀྱང་དེ་བཞིན་ནོ་ཟེར། སྦྱིན་པ་སྦྱིན་པའི་སྔོན་དུ་འགྲོ་བའི་ཤེས་རབ་སྟེ་ཟེར་དུས་སྦྱིན་པའི་སྔོན་དུ་ཤེས་རབ་འགྲོ་དགོས་པ། ཚུལ་ཁྲིམས་ཀྱི་སྔོན་དུ་ཤེས་རབ་འགྲོ་དགོས་པ། བཟོད་པའི་སྔོན་དུ་ཤེས་རབ་འགྲོ་དགོས་པ་རེད། མདོ་སྡུད་པ་ནང་གསུངས་འདུག་བ། ཤེས་རབ་སྔོན་དུ་འགྲོ་ན་དེ་ནི་དེའི་སྟོབས་ཀྱིས་སྦྱིན་པ་ཡང་ཕར་ཕྱིན་ལ་ཕར་བསྒྱུར་ཐུབ་པ། ཤེས་རབ་སྔོན་དུ་འགྲོ་ན་དེའི་སྟོབས་ཀྱིས་ཚུལ་ཁྲིམས་ཀྱང་ཕ་རོལ་ཏུ་ཕྱིན་པ་ལ་བསྒྱུར་ཐུབ་པ། སྦྱིན་པ་སྔོན་དུ་འགྲོ་ན་བཟོད་པ་ཡང་ཕ་རོལ་ཏུ་ཕྱིན་པ་ལ་བསྒྱུར་ཐུབ་པ། དེ་འདྲ་གི་ཕ་རོལ་ཏུ་ཕྱིན་པ་གྲངས་སུ་ཚུད་མ་ཚུད་ཟེར་ཡ་དེ་ཤེས་རབ་ཀྱི་སྟོབས་ཀྱིས་ཟིན་མ་ཟིན་ལ་རག་ཁོ་ན་ལས་པ་རེད། དེ་འདྲ་ཡིན་དུས་ད་དེ་ལ་སྦྱིན་པ་ལ་དབྱེ་ན་གསུམ་སྟེ། དེ་ནི་ཟང་ཟིང་། དེ་ཀུན་ནས་བསླང་བ་སྦྱིན་པར་བྱ་བའི་དངོས་པོ་ཡོངས་སུ་གཏོང་བ་ཞེས་གསུངས་སོ། སྦྱིན་པ་ལ་དབྱེ་ན་གསུམ་སྟེ། ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྦྱིན་པ། ཆོས་ཀྱི་སྦྱིན་པའོ། དེ་ལ་ཟང་ཟིང་གི་སྦྱིན་པ་ནི་གཞན་གྱི་ལུས་བརྟན་པར་བྱེད་པའོ། ད་ལུས་བརྟན་པར་བྱེད་པ་བྱེད། མི་འཇིགས་པ་སྦྱིན་པ་ནི་གཞན་གྱི་སྲོག་བརྟན་པར་བྱེད་པ། ད་དང་པོ་དེ་ལུས་བརྟན་པར་བྱེད་པ་ལ་ཡང་ཟང་ཟིང་གི་སྦྱིན་པ། དེ་ནས་ལུས་ལ་ད་འཁྱག་པ་དང་ཚ་བ་ལ་སོགས་པ་དང་ལྟོགས་པ་ལ་སོགས་པ་དེ་འདྲ་ཡོང་གི་མི་འདུག་ར། དེ་ནས་མི་འཇིགས་པའི་སྦྱིན་པ་དེ་ནི་གཞན་གྱི་སྲོག་བརྟན་པར་བྱེད་པ་བྱེད། ད་སྲོག་སྐྱོབ་ཐུབ་ཀྱི་ཡོད་རེད་བ། གཅན་གཟན་དང་ད་ཨ་ཅག་ལ་སོགས་པ་ལ་སྲོག་སྐྱོབ་ཀྱི་ཡོད་པ་རེད། ནད་ལ་སོགས་པ་དེ་འདྲ་ན་ཡོང་དུས་དེ་ནི་སྨན་སྦྱིན་པ་ལ་སོགས་པ། ཆོས་ཀྱི་སྦྱིན་པ་ནི་གཞན་གྱི་སེམས་བརྟན་པར་བྱེད་པ། ད་ཡག་ཤོས་དེ་གསུམ་པ་དེ་ཡིན་པ་རེད། དེ་ཡང་སྦྱིན་པ་དང་པོ་གཉིས་ཀྱིས་ནི་གཞན་ལ་ཚེ་འདི་ཡི་བདེ་བ་སྒྲུབ་པའི་ཆེད་དུ་ཡིན་པ་རེད། ཆོས་ཀྱི་སྦྱིན་པ་ནི་ཚེ་ཕྱི་མའི་བདེ་བ་སྒྲུབ་པའི་ཆེད་དུ་ཡིན་པ་རེད། དེ་དག་སོ་སོའི་མཚན་ཉིད་བཤད་ན། དང་པོ་ཟང་ཟིང་གི་སྦྱིན་པ་ལ་གཉིས་ཡོད་རེད། མ་དག་པའི་སྦྱིན་པ་དང་དག་པའི་སྦྱིན་པའོ། དེ་ཡང་དང་པོ་ནི་སྤང་བར་བྱའོ། མ་དག་པའི་སྦྱིན་པ་དེ་ནི་སྤང་དགོས་པ་རེད། གཉིས་པ་ནི་ཉམས་སུ་བླང་བར་བྱའོ། དག་པའི་སྦྱིན་པ་ནི་བླང་དགོས་པ་རེད། དེ་ཡང་མ་དག་པའི་སྦྱིན་པ་ནི་བཞི་སྟེ། ད་དེ་ཚོ་གསན་བདེ་པོ་ཡོད་ཙང་ཞེ་དྲག་འགྲེལ་བཤད་ཞུ་མ་དགོས་པ་བྱེད། བསམ་པ་མ་དག་པ་དང་གཅིག་དངོས་པོ་མ་དག་པ་དང་གཉིས། ཞིང་མ་དག་པ་དང་གསུམ། ཐབས་མ་དག་པའོ་ཟེར། དེ་ལ་དང་པོ་བསམ་པ་མ་དག་པ་དེ་ལ་ཡང་གཉིས་བཞག་ལོག་པའི་བསམ་པ་དང་གཅིག་ཨ་ནི་དམན་པའི་བསམ་པ་གཉིས་བཞག་པ། དེ་ལ་ལོག་པའི་བསམ་པའི་སྦྱིན་པ་གཏོང་བ་དེ་ག་རེ་རེད། གཞན་ལ་གནོད་པའི་ཆེད་དུ་སྦྱིན་པ་བཏང་བ། ད་ནི་དཔེར་ན་གཞན་ལ་གནོད་པའི་ཆེད་དུ་སྦྱིན་པ་བཏང་ཡ་དེ་དཔེར་ན་ག་རེ། གྲི། མདུང་། མཚོན་ཆ། དུག་ལ་སོགས་པ་དེ་འདྲའི་སྦྱིན་པ་བཏང་བ་ཡིན་ན་གཞན་ལ་གནོད་པའི་ཆེད་དུ་སྦྱིན་པ་བཏང་བ་རེད་བ། དེ་ནས་ཚེ་འདི་ཡི་གྲགས་པ་འདོད་པའི་ཆེད་དུ་སྦྱིན་པ་བཏང་བ་དེ་མི་མང་པོ་མཐོང་ས་ནང་ལ་ཡ། དེ་ནས་སྒོར་མོ་1000་ལོ་དང་500་ལོ་དེ་འདྲ་འདུག་ཟེར་ནས་ཡ་ཟ་ཞིག་སྤྲད་ན། འོ་དེ་དེ་ནས་ཚེ་འདི་ཡི་གྲགས་པ་རེད་འདུག་ག་ད་ད་ལྟ་མི་ཚང་མ་ཕར་འགྲོ་ས་སོང་ཟེར་ན་སྐད་ད་གིན་ཡར་ཁྱེར་ཤོག་ཟེར། འོ་དེ་འདྲ་ལབ་པ་ཡིན་ན་སྟབས་མ་འགྲིག་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་གཞན་གྱི་སྙན་གྲགས་ཡོང་བའི་ཆེད་དུ་ལ་ད་དེ་འདྲ་བྱས་པ་ན་མི་འགྲིག་པ་རེད་འདུག་ག་དེ་ལ་ཡ། ཚེ་འདི་ཡི་གྲགས་པ་ཆོད་པའི་དོན། དེ་ནས་ཡང་ཁ་ཤས་འགྲན་བསྡུར་བྱས་ནས་ཕར་ཚུར་ལ་ཡ་སྒོར་མོ་1000་སྦྱིན་པ་བཏང་ཟེར་ན་ཡ་1200་སྤྲད་ཤོག་ཟེར་བྱས། ཕར་ཚུར་3000་སྤྲད་ཡོད་ཟེར་ན་ཡ་6000་སྤྲད་ཤོག་ཟེར་བྱས། དེ་འདྲ་བྱས་ཡ་100000་སྤྲད་ཟེར་ན་ཡ་200000་སྤྲད་ཤོག་ཟེར་བྱས། དེ་འདྲ་བྱས་ནས་ད་སྦྱིན་པ་བཏང་ཡ་བྱས་ནས་འགྲན་སེམས་ཀྱི་ཆེད་དུ་སྦྱིན་པ་བཏང་བ་དེ་གསུམ་དེ། དེ་ནི་ལོག་པའི་བསམ་པའི་ཐོག་ནས་སྦྱིན་པ་བཏང་བ་རེད། དེ་ཡག་པོ་ཡོད་མ་རེད་གསུང་བ་རེད། དེ་གསུམ་ཡང་བྱང་ཆུབ་སེམས་དཔས་སྤངས་ཏེ། ཇི་སྐད་དུ་བྱང་ཆུབ་སེམས་དཔའི་ས་ལས། བྱང་ཆུབ་སེམས་དཔའ་ནི་གཞན་དག་བསད་པའམ་བཅིངས་པའམ་ཆད་པས་གཅོད་པའམ། སྒོ་རར་ཞུགས་པ། སྒོ་ར་ཟེར་ཡ་དེ་བཙོན་ཁང་འདྲ་བོ་རེད་བ། བཙོན་ཁང་ལ་ཞུགས་པའམ་བཀྲེས་པའི་ཆེད་དུ་སྦྱིན་པར་བྱེད་པར་མི་བྱེད་དོ་ཞེས་པ་ལ་བྱང་ཆུབ་སེམས་དཔའི་གན་དེ་དང་པོ་དེ་བྱས། དང་པོ་དེ་ག་རེ། དེ་ཡིན་པ། ག་རེ་ཟ། གཞན་ལ་གནོད་པའི་ཆེད་དུ་སྦྱིན་པ་བཏང་ཡ་དེ་མི་བྱེད་ཟེར་བྱས། གཉིས་པ་དེ་ཚེ་འདི་ཡི་གྲགས་པ་འདོད་པའི་ཆེད་དུ་སྦྱིན་པ་དེ་བྱང་ཆུབ་སེམས་དཔའ་ནི་གྲགས་པ་དང་ཚིགས་སུ་བཅད་པའི་ཆེད་དུ་སྦྱིན་པར་མི་བྱེད་ཟེར། ད་ཕར་གཅིག་ཏིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་གསུམ་བྱེད་ཀྱི་འདུག་ཟེར་ནས་ད་ང་ཚོ་དུས་རྒྱུན་རེ་བ་ཆེན་པོ་ཡོད་པ་རེད་འདུག་ཨ། འོ་དེ་འདྲས་ད་དེ་འདྲས་མ་ཡོང་བའི་ཆེད་དུ་ལ་ཡ། དེ་ནས་དགོས་ཀྱི་ཡོད་པ་རེད། འོ་དེ། དེ་འདྲས་ཀྱི་ད་ཅིག་སྙན་གྲགས་དེ་ཚོ་སྤང་དགོས་པ་རེད། གང་ཟག་བྱང་ཆུབ་སེམས་དཔའ་ནི་གཞན་ལ་འགྲན་པའི་ཕྱིར་ཡང་སྦྱིན་པར་མི་བྱེད་དོ་ཞེས་གསུངས་སོ། གསུམ་པ་དེ་བྱང་ཆུབ་སེམས་དཔའི་ཆེད་དུ་འགྲན་བསྡུར་བྱེད་པའི་གཞན་ལ་འགྲན་པའི་ཆེད་དུ་སྦྱིན་པ་བཏང་ན་ཨ་ནི་སྦྱིན་པ་ཡག་པོ་མ་རེད། དམན་པའི་སྦྱིན་པ་ནི། ཚེ་ཕྱི་མ་ལ་དབུགས་ཀྱི་ཐོག་ནས་སྦྱིན་པ། ལྷ་མིའི་ལུས་དང་ལོངས་སྤྱོད་འདོད་ནས་སྦྱིན་པ་གཏོང་བའོ། ད་སྦྱིན་པ་མ་བཏང་ན་སྐྱེ་བ་ཕྱི་མ་ལ་ཡང་སྤྲང་པོ་སྐྱེ་བ་ལེན་གྱི་རེད་ཟེར་གྱི་འདུག་ད་དེ་ལེན་འདོད་མེད། དེ་ཡིན་དུས་སྤྲང་པོའི་སྡུག་བསྔལ་སེལ་བའི་ཆེད་དུ་སྦྱིན་པ་བཏང་གི་ཡིན་ཟེར་ལབ་པ་ཡིན་ན་དེ་དམན་པའི་སྦྱིན་པ་རེད། དང་པོ་དེ། གཉིས་པ་དེ། ད་ནི་ཅིག་སྐྱེ་བ་ཕྱི་མ་ལ་སྦྱིན་པ་བཏང་ན་ལྷ་ཡི་ལོངས་སྤྱོད་ཕུན་སུམ་ཚོགས་པ་དང་མི་ཡི་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་ཀྱི་འདུག་བསམ་པ་རེད་བ། དེ་འདྲ་ཡོང་ན་དེ་རྣམ་སྨིན་གྱི་རེ་བ་རེད་བ། འོ་དེ་འདྲའི་ཐོག་ནས་སྦྱིན་པ་བཏང་ན་དམན་པའི་སྦྱིན་པ་རེད། དེ་གཉིས་ཀ་ཡང་བྱང་ཆུབ་སེམས་དཔས་མི་བྱེད་དེ། ཇི་སྐད་དུ། བྱང་ཆུབ་སེམས་དཔའ་ནི་དབུལ་པོར་བཞུགས་སུ་ཐོགས་པའི་འཇིགས་པས་སྦྱིན་པར་མི་བྱེད་དོ་ཞེས་པ་དང་། བྱང་ཆུབ་སེམས་དཔའ་ནི་བརྒྱ་བྱིན་དང་འཁོར་ལོས་སྒྱུར་བ་དང་དབང་ཕྱུག་ལ་བརྟེན་ཞིང་སྦྱིན་པར་བྱེད་པ་ཡང་མི་བྱེད་དོ་ཞེས་གསུངས་སོ། ད་མ་དག་པའི་སྦྱིན་པ་གཞན་རྣམས་ཀྱང་བྱང་ས་ལས་སྤང་བར་གསུངས་ཏེ། དེ་དག་གི་དོན་བསྡུ་ན། དེ་ལ་དངོས་པོ་མ་དག་པ་སྤང་བ་ནི། དེ་ནས་གཏམ་བྱ་རིན་ཆེན་ཕྲེང་བའི་ནང་ལ་ད་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་ལ་གཏམ་དུ་བྱ་བ་རིན་ཆེན་ཕྲེང་བ་ཟེར། གང་ལ་དུག་ནི་ཕན་འབྱུང་ན། དེ་ལ་དུག་ཀྱང་སྦྱིན་པར་བྱ། ཁ་ཟས་མཆོག་ཀྱང་མི་ཕན་ན། དེ་ལ་དེ་ནི་སྦྱིན་མི་བྱ། སྦྲུལ་གྱིས་ཟིན་པ་ཇི་ལྟ་བུ། སོར་མོ་སྐྱེས་པ་ཕན་བྱེད་པ། དེ་ནི་ཐུབ་པས་གཞན་མིན་ན། མི་བདེ་བ་ཡང་བྱ་བ། སློང་ན་སྦྱིན་པར་མི་བྱེད་དོ་ཟེར། ད་འདི་ཕན་གནོད་ཧ་གོ་དགོས་པ་རེད་འདུག་བ། དུག་གི་ཐོག་ནས་ཕན་གྱི་ཡོད་ན་དུག་སྦྱིན་ཟེར་འདུག་བ། ཟས་བཟང་པོ་སྤྲད་ནས་གནོད་འགྲོ་གི་ཡོད་ན་ཟས་བཟང་པོ་དེ་ཡང་མ་སྤྲད་ཟེར་གསུངས་པ་རེད། ད་འདི་རེད། དེ་ཡིན་དུས་ཙམ་པ་ལ་ད་ཕན་གནོད་ངོ་ཤེས་པ་བྱས་ནས་སྦྱིན་པ་བཏང་ཡ་དེ་གི་བླང་དོར་བྱེད་ཡ་དེ་རེད། བྱང་ཆུབ་སེམས་དཔས་དུག་དང་མེ་དང་མཚོན་ཆ་ལ་སོགས་པ་ལེན་པ་པོ་ཁོ་རང་ལ་གནོད་པར་བྱ་བའམ་ཕ་རོལ་ལ་གནོད་པའི་ཕྱིར་སློང་ན་སྦྱིན་པར་མི་བྱེད་དོ། རྒྱ་དང་དངུལ་གྱི་འཕྲུལ་འཁོར་དང་དེ་ཡི་ཐབས་ལ་སོགས་པ་མདོར་ན་ཕ་རོལ་པོ་ལ་གནོད་པར་འགྱུར་བ་དང་དེའི་འབྲས་བུ་སྡུག་བསྔལ་དུ་འགྱུར་བ་ཅི་ཡང་རུང་བ་དེ་ཐམས་ཅད་སློང་བ་རྣམས་ལ་སྦྱིན་པར་མི་བྱེད་དོ། ཨ་ནི་ཕ་དང་མ་སྦྱིན་པར་མི་བྱེད་དོ། ཕ་དང་མ་གཏའ་མ་ལ་འཇུག་པར་མི་བྱེད་དོ། བུ་དང་ཆུང་མ་ལ་སོགས་པ་མི་དགའ་བཞིན་དུ་གཞན་འདོད་པ་རྣམས་ལ་སྦྱིན་པར་མི་བྱེད་དོ། ལོངས་སྤྱོད་མང་པོ་ཡོད་བཞིན་དུ་ཉུང་ངུ་སྦྱིན་པར་མི་བྱེད་དོ། བསགས་པས་སྦྱིན་པར་མི་བྱེད་དོ། ཞིང་མ་དག་པ་སྤོང་བ་ནི་བདུད་རིགས་ཀྱི་ལྷ་ཐོ་འཚམས་པའི་བསམ་པས་ལུས་སློང་ན་ཡང་རང་གི་ལུས་དང་ཡན་ལག་བསྲེག་ཅིང་སྦྱིན་པར་མི་བྱེད་དོ། ད་ཕ་རོལ་པོ་ཁ་ཤས་ཡང་བདུད་ཀྱིས་བརླམས་ཡོང་དུས་ཨ་ནི་ཡང་སློང་མོ་སྤྲད་ནས་མགོ་སྦྱིན་པ་བཏང་ཤོག་ལག་པ་སྦྱིན་པ་བཏང་ཤོག་ཟེར་འདྲ་པོ་དེ་འདྲ་ཡོང་གི་འདུག་ཨ། འོ་དེ་འདྲ་ལ་ཡང་སྦྱིན་པ་བཏང་རྒྱུ་ཡོད་མ་རེད། ག་རེ་ཟེར་ན་ཕན་གྱི་ཡོད་མ་རེད། ཁོ་སེམས་ད་ཤེས་པ་འཆོར། དེ་ནས་སེམས་རང་དབང་མེད་པ་ཆགས་ནས་སློང་གི་ཡོད་པ་རེད་མ་གཏོགས་ཁོ་རང་ལ་ཡང་དགོས་ནས་སློང་གི་མེད་པ་རེད། དེ་འདྲ་ཡིན་དུས་བདུད་ཀྱིས་བྱིན་གྱིས་བརླབས་པའི་ས་དང་སྨྱོས་པ་དང་སེམས་འཁྲུགས་པའི་སེམས་ཅན་རྣམས་ལ་ལུས་སྦྱིན་པར་མི་བྱེད་དོ། དེ་དག་ནི་འདོད་པའི་དངོས་པོ་མེད་དེ་སེམས་རང་དབང་མེད་པ་ཅིག་བླ་རྡོལ་ཙམ་དུ་ཟད་དོ། ད་དེ་རེད། གང་བྱུང་ཙམ་དུ་ཟད་པ་རེད་གསུངས་པ་རེད། སེམས་ཅན་འགྲངས་ངོམས་ཅན་ལ་ཡང་བཟའ་བཏུང་སྦྱིན་པར་མི་བྱེད་དོ། འགྲངས་ངོམས་ཅན་ཟེར་བའི་སྐབས་སུ་ལ་ཡ། འོ་ན་ཅིག་གྲོད་ཁོག་རྒྱགས་ཚད་ཁ་ལག་ཟ་ཚར་བའི་སྐབས་སུ་ཡ་ཡང་བསྐྱར་ཁྱོད་འདི་ཟ་ཟེར་ན་མ་སྦྱིན་པ་མ་རེད་ཟེར་ལབ་པ། ད་ཁོ་གང་ཕན་གྱི་མ་རེད་བ། དེ་ཚོ་ཕན་དགོས་ཀྱི་ཡོད་པ་ཡིན་དུས་ལྟོགས་པ་ལ་ཡ་ཟས་སྦྱིན་པ་མ་གཏོགས་དེ་ནས་ཕོ་བ་རྒྱགས་ཚར་མཁན་ཐམས་ཅད་ལ་ཁ་ལག་སྤྲད་པ་ཡིན་ན་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་དུས་འགྲངས་ངོམས་ཅན་ལ་བཟའ་བཏུང་སྦྱིན་པར་མི་བྱེད་དོ། ད་ཐབས་མ་དག་པ་སྤང་བ་ནི་མི་དགའ་བ་དང་ཁྲོས་པ་དང་འཁྲུག་པ་སྦྱིན་པར་མི་བྱེད་དོ་ཟེར། ད་ཁ་ཤས་སྦྱིན་པ་བཏང་ཡོང་དུས་ཙམ་པ་ལ་ཡ། ད་ནི་ཅིག་ཁ་ནས་ཚིག་ངན་པ་ཉན་ནས་མ་བསྡད་ཟེར་ཡ་འདྲ་བོ། ཡ་འདི་ཟོ་ཟེར་ཅིག་རྒྱུག་པ་དེ་ཚོ་སྣ་ཁུག་ནས་བཙུགས་ཙི་བཙུགས་ཙི་འདྲ་བྱས་ཅིག་དེ་འདྲ་བྱས་ནས་ཅིག་བལྟས་ཚེ་ཅིག་མ་རངས་པའི་གི་སྤྱོད་པ་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་བྱེད་རྒྱུ་ཡོད་མ་རེད། ད་ལྟ་སྤྱོད་འཇུག་ནང་ལ་གསུངས་འདུག་བ། འགྲོ་བ་ཉུང་ཟད་ནར་མའི་ཟས་སྦྱོར་བ། སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ། བརྙས་བྱས་འགྱིང་ཞིང་འགྲངས་པར་བྱེད་པ་ཡང་། དགེ་བ་བྱེད་པ་ཡིན་ཞེས་སྐྱེ་བོས་བཀུར་ཟེར། ད་ཁ་ལག་སྤྲད་ཡ་དེ་ལ་ནི་ཐབས་ཆག་ཅིག་མ་གཏོགས་སྤྲད་ཡ་ཡོད་མ་རེད། དེ་ལ་ཡུས་འདྲ་བོ་བལྟས་ཚེ་ཤེས་དེ་འདྲ་བྱས། དེ་ནས། འགྲོ་བ་ནི་མང་པོ་མ་རེད། ཉུང་ཉུང་རེད། དེ་ནས་སྐད་ཅིག་ཟས་ཙམ་མ་གཏོགས་སྤྲད་ཡོད་མ་རེད། ཡིན་ན་ཡང་ད་དེའི་རྦད་དེ་དགེ་བ་ཞེ་པོ་ཅིག་སྒྲུབ་ཀྱི་ཡོད་རེད་ཟེར་ནས་འཇིག་རྟེན་ན་ཡང་ད་དཔེ་སྐད་གྲགས་ཆེན་པོ་ཡོང་གི་ཡོད་རེད་གསུངས་པ་རེད་བ། འོ་དེ་འདྲ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤང་དགོས་པ་རེད། ད་དེ་འདྲ་ཡིན་དུས་མི་དགའ་བའི་ཐོག་ནས་སྦྱིན་པ་བཏང་རྒྱུ་མེད་པ་རེད། ཁྲོས་པ་དང་ཁོང་ཁྲོ་བའི་ཐོག་ནས་ཨ་ནི་ཅིག་དེ་འདྲ་གི་གཤེ་བ་དང་གཞན་ལ་ཡང་ཚིག་ངན་པ་སྨྲ་བ་དང་ཚིག་རྩུབ་སྨྲ་བའི་ཐོག་ནས་སྦྱིན་པ་བཏང་རྒྱུ་མེད་པ་རེད། དེ་ནས་ངན་པ་ལ་བརྙས་པ་དང་མ་གུས་པ་དང་བཅས་ཏེ་སྦྱིན་པར་བྱེད་པར་མི་བྱེད་དོ་ཟེར། ངན་པ་ལ་བརྙས་ཟེར་དུས་མདོག་ངན་པ། གོས་ལོག་ཐབས་ཆག་གོན་བསྡད་མཁན། ཨ་ནི་ཅིག་གི་ཏོག་ཙམ་མདོག་སྐྱོ་པོ་ཡོད་དེ་ངས་ཁོ་ལ་རྒྱབ་རྩ་འདྲ་བོ་གང་ཡོད་ས་མ་རེད། ལྟག་རྩ་འདྲ་བོ་གང་ཡོད་ས་མ་རེད་བསམ་ས་འདྲ་བོ་ཡིན་ན་དེ་ཚོ་འདྲ་ལ་ཡག་ཅིག་བརྙས་བཅོས་འདྲ་བོ་ཟེར་སྦྱིན་པ་བཏང་། ཡང་ཅིག་ཤ་རྒྱགས་པ་འདྲ་ཞིག་བྱས། དེ་ནས་ཡང་མདོག་སྣུམ་སྣུམ་འདྲ་བོ་ཞིག་ཡོད་ན་ཁོ་ལ་རྒྱབ་རྩ་འདྲ་བོ་ཏོག་ཙམ་ཡོད་ས་རེད་ཟེར། འདི་མཆོད་དང་ཟེར་ལག་པ་གཉིས་ཀྱིས་ཡར་བཀྱགས་ནས་ཡར་ཕུལ། དེ་འདྲ་བྱེད་ཀྱི་རེད། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད་འདུག་བ། ངན་པ་ལ་བརྙས་པ་དང་མ་གུས་པ་དང་བཅས་ཏེ་སྦྱིན་པར་མི་བྱེད། མ་གུས་ཟེར་ཡ་དེ་དེ་འདྲ་ཟེར་མར་སྤྲད་དུས་ཙམ་པ་ལ་ཡ་མ་གུས་པའི་ཚུལ་གྱིས་སྦྱིན་པ་མ་བྱེད་ཟེར། ལག་པ་གཉིས་ཀྱིས་དེ་ནས་འདུག་ཟེར་སྤྲད་དགོས་ཟེར། སྤྱོད་འཇུག་ནང་ལ་ཡང་མང་པོ་འདུག་བ། འོ་དེ་འདྲ་ཟེར་ནས་གཞན་ལ་ཡ། སྤྱོད་འཇུག་གི་བསམ་གཏན་ལེའུ་ནང་ལ་ཡང་ཡོད་པ་རེད་ད། དེ་གཞན་ལ་སྦྱིན་པ་བཏང་པའི་སྐབས་སུ་ལ་ཡང་གུས་པ་དང་བཅས་པའི་ཐོག་ནས་སྦྱིན་པ་བཏང་དགོས་པ་དང་། དེ་ལ་ཡང་མ་རངས་པ་བྱེད་རྒྱུ་མེད་པ་དང་། ཨ་ནི་ཅིག་ལག་པ་གི་མདའ་ཅིག་བཏོན་པ་ཡིན་ན་འདི་ནས་ཡར་ཕེབས་ཟེར་དུས་ཙམ་པ་ལག་པ་གཉིས་ཀ་གི་འདུག་སེ་ཡར་ཕེབས་ཟེར་བསྟན་དགོས་པ་ལ་སོགས་པ་དེ་འདྲ་སྤྱོད་འཇུག་ནང་མང་པོ་འདུག་བ། མ་གཏོགས་ཀྱང་འདི་ནས་ཡར་རྒྱུགས་ཟེར་མཛུབ་ཡར་བསྟན་ཟེར་བྱས་ནས་དེ་འདྲ་བྱས་པ་ཡིན་ན་ཕ་རོལ་པོ་དེ་སེམས་མ་དགའ་བ་ཆགས་ཀྱི་རེད། བྱང་ཆུབ་སེམས་དཔའི་གི་སྤྱོད་པ་ཡང་ཉམས་ཀྱི་རེད། མི་དེ་གིས་ཟེར་གྱི་རེད། ཨ་ཙི་དེ་བྱང་ཆུབ་སེམས་དཔའ་དེ་ཁོང་ཁྲོ་ཚ་ག་ནས་འགྲོ་དགོས་རེད་ཟེར་ལབ་པ་ནས་འགྲམ་དུང་སྒང་ལ་མ་གཞུས་ཚེ་བྱས་སོང་ཟེར་གྱི་རེད་བ། འོ་དེ་འདྲ་ཆགས་ཡོང་ན་ནི་ཡག་པོ་མེད་པ་རེད། དེ་འདྲ་ཡིན་དུས་གུས་དང་བཅས་པའི་གཡས་པ་ཡི། ལག་པ་དག་ནི་ཀུན་གྱིས་ཀྱང་། ལམ་ཡང་དེ་ལྟར་བསྟན་ནས་ནི་ཟེར་འདུག་ག་སྤྱོད་འཇུག་ནང་ཨ་ནི་ལག་པ་གཉིས་ཀ་གི་ཐོག་ནས་གུས་ཞབས་དང་བཅས་པའི་ཐོག་ནས་དེ་ཚོ་འདྲ་སྤྱོད་པ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་ཡ་དེ་ད་མཐོང་ན་མི་འདུན་པ་མེད་པ། དད་པས་མོས་པ་རྣམས་ལ་མངོན་པར་དགའ་བ་ཟེར་དེ་རེད་བ། ད་མཐོང་ན་མི་འདུན་པ་མེད་པ་ཟེར་ཡ་དེ་དཀོན་མཆོག་རྗེས་དྲན་གྱི་མདོ་ནང་ལ་ཡ། དེ་ནི་གཞན་གྱིས་མཐོང་ཡོང་དུས་ཙམ་པ་ལ་ཡིད་འཕྲོག་པ། ཡིད་ལ་དང་བ་སྐྱེ་ཡ། ཨོ་བྱང་ཆུབ་སེམས་དཔའ་ཟེར་ནས་མིང་ལ་ལབ་ཡང་ལབ་ཀྱི་འདུག་ལབ་པ་ནང་བཞིན་ཅིག་བརྗོད་ཡང་བརྗོད་པ་ནང་བཞིན་དོན་ལ་ཡང་དེ་ག་འདུག་བསམ་པའི་གི་ཡིན་པ་ལ་ཡིན་པར་ཡིད་ཆེས་ནས་དེ་ལ་སེམས་དང་བ་འདྲེན། དེ་ནི་མོས་པ་བྱེད། གུས་པ་བྱེད། དེ་འདྲའི་གི་ཐོག་ནས་སྤྲོ་བ་སྐྱེ། དེ་འདྲའི་གི་ཕན་ཡོན་ཆེན་པོ་ཡོད་པ་དེ་ལ་བརྟེན་ནས་མཐོང་ན་མི་འདུན་པ་མེད་པ་ཟེར་ཡ་དེ་དེ་ཡིན་པ་རེད། དེ་མ་གཏོགས་བྱང་ཆུབ་སེམས་དཔའ་ཟེར་སྐབས་སུ་ཡ་ངོ་ནག་ཏོང་ཏོང་བྱེད། མཆེ་བ་གཙིགས། དེ་ནས་རྒྱུག་པ་འཁྱེར་ནས་སླེབས་ཡོང་ན་དེ་འདྲའི་བྱང་ཆུབ་སེམས་དཔའ་དེ་ད་སེམས་ཅན་གྱི་གཞན་སྒྲུབ་ཐུབ་ཀྱི་མ་རེད་བ། རྒྱུག་པ་གཞུས་ནས་བྱང་ཆུབ་སེམས་དཔའ་སྒྲུབ་ཐུབ་ཡ་མེད་པ་རེད། ད་དེ་འདྲ་ཡིན་དུས་ད་ནི་ཕན་པའི་སེམས་ཀྱིས་ད་སྤྲོ་བ་དང་དེ་ལ་ཡ་རྗེས་སུ་བརྩེ་བ་དང་། ཨ་ནི་ཅིག་ག་དུས་ཡིན་ན་ཡང་འཛུམ་མུ་ལེ་འགྲོ་བསྡད་མཁན་ཞིག་ཡོད་ན་ད་བྱང་ཆུབ་སེམས་དཔའ་རེད་འདུག་བ། འོ་རེད། ད་ཡང་འགའ་ཤས་ཡང་འཛུམ་མིག་ཡང་བསྟན་བསྡད་མཁན་ཡོད་ན་ཡང་འགའ་ཤས་མགོ་སྐོར་བཏང་གི་རེད། དེ་འདྲ་མ་ཡིན་པ། ད་ཡང་དེ་ལ་རྒྱུ་མཚན་ཡག་པོ་ཤེས་པའི་ཐོག་ནས་དགོས་ཀྱི་ཡོད་ས་རེད་བ། འོ་དེ་འདྲ་རེད། ཡང་ཁ་ཤས་བྱང་ཆུབ་སེམས་དཔའ་ཡང་ངོ་མ་འབུད་དེ་ཡོད་ན་ཡང་ཕན་བཏགས་དེ་ཟེར་རོགས་མི་འགའ་ཤས་འདུག་བ། ངོ་མ་ཅན་ཅན་པོ་མཐོང་ཡོང་དུས་ནས་ཞེད་སྣང་ཚ་བོ་དེ་འདྲ་ཡོད་ན་ཡང་འདྲིས་ཡོང་དུས་ཙམ་པ་ལ་ཡང་སེམས་ལ་སྐྱིད་པོ་ཡོད་དེ་ངས་རོགས་པ་བྱེད་དེ་ངས་དེ་འདྲ་དཔེ་སེམས་ནས་བློས་བཀལ་ཐུབ་པ་དེ་འདྲ་ཡག་པོ་ཡོང་གི་འདུག་བ། འགའ་ཤས་འཛུམ་བསྟན་འདོད་ག་འདི་ད་དངོས་གནས་ཡག་པོ་ཞིག་འདུག་བསམ་ནས་བསྟན་རིམ་བཞིན་དུ་ལ་ད་ནས་ཡིན་ན་མགོ་སྐོར་བཏང་དང་ཨེ་འདྲ་ཅ་ལག་འཕྲོག་དང་ཨེ་འདྲ་ད་གང་བྱུང་མང་བྱུང་བྱེད་ཀྱི་ཡོད། དེ་ཡིན་དུས་དེ་ཙམ་ན་ཡང་ད་ངེས་པ་ད་ཡོད་མ་རེད། དེ་ཡིན་ན་ཡང་ད་སྤྱིར་བཏང་མཐོང་ན་མི་མཐུན་པ་མེད་པ་ཟེར་ཡ་དེ་གཞན་གྱིས་མ་རངས་པ་དང་མ་གུས་པ་དེ་འདྲའི་གི་རྒྱུ་རུ་མ་འགྲོ་བ་གཅིག་གིས་ཨ་ནི་ལུས་ངག་གི་སྤྱོད་པ་ཡིན་ན་ག་ཚོད་ཡིན་ན་ཞི་ཞིང་དུལ་བ་བག་ཡོད་པ། ཨ་ནི་ཅིག་སྤྲོ་བ་དང་དང་བ་འདྲེན་ཐུབ་ཡ་ཅིག་དགོས་ཀྱི་རེད་གསུང་བ་དེ་རེད་དོ། དེ་ནས་སློང་བ་ལ་འཕྱ་བ་དང་སྡིགས་པ་དང་སྤ་བཀོང་བའི་སྦྱིན་པ་མི་བྱེད་དོ་ཟེར། འགའ་ཤས་འཕྱ་འདོད་རྒྱག་གི་རེད་བ། སྤྲང་པོ་དེ་ཚོ་ལ་སྣ་ཁུག་ཅོག་ཅོག་རེད་འདུག་ཟེར་ཡ་འདྲ་པོ་དང་། དེ་ནས་ཁོ་ཕ་རོལ་པོ་གི་ལུས་ངག་གི་ད་ཅིག་དབང་པོ་དེ་ཚོ་དེ་ལ་ཡ་སྐྱོན་ཅན་ཡོད་དུས་ཙམ་པ་དེ་ལ་ཡ་འཕྱ་ལད་རྒྱག་ཡ་འདྲ་པོ་དང་། དེ་ནས་ཡང་སྡིགས་ར་བྱས་ནས་ཟེར་ན། ད་ནི་མ་བསྡད་ན་ངའི་མགོ་ལ་གཞུ་གི་ཡིན་ད་ཟེར་ཡ་འདྲ་པོ་ཅིག་སྡིགས་སྡིགས་བྱས། འོ་དེ་ནས་སྤ་བཀོང་སེམས་ཤུགས་ཆག་བཅུག་འོ་དེ་འདྲས་ཟེར་ནས་སྦྱིན་པ་བཏང་ཡ་དེ་ཡང་ཡག་པོ་མ་རེད་གསུང་བ་རེད། དེ་མ་དག་པའི་སྦྱིན་པ་ཟེར་ཡོད་རེད། ད་དག་པའི་སྦྱིན་པ་ཉམས་སུ་བླང་བ་ལ་དོན་གསུམ་སྟེ། དངོས་པོ་དག་པ། ཞིང་དག་པ། ཐབས་དག་པ་གསུམ་ཡོད་རེད། དང་པོ་དངོས་པོ་དག་པ་ལ་ཡང་གཉིས། ནང་གི་དངོས་པོ་དག་པ་དང་ཕྱི་ཡི་དངོས་པོ་དག་པ་གཉིས། དེ་ལ་དང་པོ་ནང་གི་དངོས་པོ་དག་པ་ཟེར་མཁན་དེ་རང་གི་ལུས་སུ་གཏོགས་པ་དང་། དེ་ལྟར་ཡང་སྲེད་མེད་ཀྱི་བུས་ཞུས་པའི་མདོ་ལས། ཡོད་དེ་ཡོད་ན་ལག་པ་འདོད་པ་ལ་ལག་པ་སྦྱིན། རྐང་པ་འདོད་པ་ལ་རྐང་པ་སྦྱིན། མིག་འདོད་པ་ལ་ཡང་མིག་སྦྱིན། ཤ་འདོད་པ་ལ་ཡང་ཤ་སྦྱིན། ཁྲག་འདོད་པ་ལ་ཁྲག་ཅེས་ལ་སོགས་པ་གསུངས་སོ། ད་གང་དགོས་ན་ཡང་སྤྲད་དགོས་ཀྱི་ཡོད་རེད་དོ། ག་རེ་དགོས་ན་ཡང་། ད་སྤྲད་དགོས་ཀྱི་ཡོད་པ་རེད་འདུག་དངོས་གནས་བྱས་ན་ད་ཤ་དང་ལུས་སྦྱིན་པ་བཏང་ཡང་མིག་སྦྱིན་པ་བཏང་ཞུ་ཟིན་ད་སྤྲད་ཐུབ་ཡ་ད་ཁག་པོ་རེད་འདུག་བ། དེ་ཡིན་ད་གཞན་དག་དེ་ཚོ་མེད་ན་ཡང་ཅིག་ང་ཚོའི་དུས་རྒྱུན་ཅིག་ཁ་ལག་ཅིག་སྤྲད་པའི་སྐབས་སུ་ལ་ཡང་སྒོར་མོ་5་སྤྲད་རོགས། སྒོར་མོ་10་སྤྲད་རོགས་ཞེས་ད་བར་སྒོར་མོ་5་ཅིག་སྤྲད་ཁ་བྱས་སྒོར་མོ་5་མ་གཏོགས་10་དགོས་ཟེར་དུས་ཨ་ཀེ་ཕ་རོ་ཟེར་ཁྱོད་ཀྱིས་སྒོར་མོ་5་སྤྲད་ན་ཡང་ད་རུང་10་ཡིན་ན་ཅིག་ཁྱེར་ཤོག་ཟེར་ཧམ་པ་ཚ་ལ་ཟེར་ན་འོ་དེ་བྱང་ཆུབ་སེམས་དཔའ་ཡང་དེ་ཡག་པོ་མིན་པ་རེད་འདུག་བ། དེ་འདྲ་གང་ཁྱེར་ཤོག་ཟེར་ན་སྤྲད་དགོས། ད་10་ཁྱེར་ཤོག་ཟེར་ན་10་སྤྲད་དགོས་ཡ་རེད་འདུག 100་ཁྱེར་ཤོག་ཟེར་ན་100་སྤྲད་དགོས་ཡ། ད་འདི་ནང་ལ་བསླབ་བྱ་བྱས་ན་དེ་འདྲ་རེད་འདུག་བ། རྐང་པ་འདོད་པ་ལ་རྐང་པ། མིག་འདོད་པ་ལ་མིག་ད་ལགས་སོ་ཟེར་དུས་ལམ་སང་ལྐོག་ནས་སྤྲད་ཡ་རེད་འདུག་བ། དངོས་གནས་བྱས་ན་འོ་དེ་རེད་འདུག་དེ་ཡང་བྱང་ཆུབ་སེམས་དཔའ་ལས་དང་པོ་པས་བདག་གཞན་མཉམ་པའི་བློ་མ་བྱས་ཀྱི་དུས་སུ་ལུས་རིལ་པོར་བཏང་གི་ལུས་བསྲེགས་ཤིང་མི་བཏང་ངོ་། དེ་ལྟར་ཡང་སྤྱོད་འཇུག་ལས་སྙིང་རྗེའི་བསམ་པ་མ་དག་པར་ལུས་འདི་བཏང་བར་མི་བྱ་སྟེ། ཅི་ནས་འདི་ལྟར་ཆོས་རྣམས་དོན་ཆེན་འགྲུབ་པའི་རྒྱུར་བཏང་ངོ་ཟེར། བདག་གཞན་མཉམ་བརྗེ་གི་བློ་སྐྱེས་ནས་ཨ་ནི་ཅིག་དངོས་སུ་ད་མིག་སྦྱིན་པ་བཏང་ན་ཕན་ཐོགས་ཡོད་པ་ཤེས། མིག་སྦྱིན་པ་བཏང་བ་རྣམས་ལ་སྤྲོ་བ་ཡོད་པ། ཨ་ནི་ཅིག་ང་ལ་སྦྱིན་པ་བཏང་རོགས་གྱིས་ཟེར་བའི་སྐབས་སུ་ལ་གོ་ཡོང་དུས་ནས་ད་ལྟ་འཇུག་པའི་ནང་ལ་འདུག་བ། རང་ཤ་སྟེར་ལ་གུས་པར་བྱས་པ་ཡིས། གནང་དུ་མི་རུང་སྤོབས་པའི་རྒྱུར་ཡང་འགྱུར་ཟེར། ཨ་ནི་ཕ་རོལ་པོ་གིས་ང་ལ་ཡ་ཤ་ཅིག་སྦྱིན་པ་བཏང་རོགས་གྱིས་ཟེར་བ། ཨ་ཙི་ད་དེ་དངོས་གནས་ད་དགོས་ཡ་དེ་དེ་རིང་སླེབས་སོང་བསམ་ནས་སྤྲོ་བ་དང་བཅས་པའི་ཐོག་ནས་ཨ་ནི་རང་གི་ཤ་བཅད་དགོས་ཡོད་ན་རེད། རྐང་པ་བཅད་དགོས་ཡོད་ན་རེད། མིག་བཅད་དགོས་ཡོད་ན་རེད། སྤྲོ་བ་དང་བཅས་པའི་སྦྱིན་པ་བཏང་དགོས་པ་མ་གཏོགས་ཡང་མ་བཅད་རང་བཅད་གས་དེ་ངན་འདྲ་པོ། མ་བཏང་རང་བཏང་རེད། དེ་ངན་ད་དཔེ་ཆ་དེ་ཚོ་ནང་རྙོག་དྲ་ཚ་ཞིག་ཏུ་ད་སྤྲད་དགོས་ཀྱི་ཡོད་ས་རེད་བ་བསམ་ནས་རེད་བ་བྱས་ན་དེ་ཕན་གྱི་ཡོད་ས་མ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་དེ་ལ་ཡང་སྤྲོ་བ་དང་རྒྱུ་མཚན་ཤེས་པའི་ཐོག་ནས་སྦྱིན་པ་བཏང་དགོས་པ་རེད་འདུག་བ། དེ་མ་གཏོགས་མ་བཏང་རང་བཏང་རེད་དེ་འདྲ་པོ་དེ་འདྲ་མ་ཡིན་པ། འོ་དེ་རེད། འདི་ནང་ཡང་གསུང་དགོས་ཡ་དེ། སྤྱོད་འཇུག་ལས་སྙིང་རྗེའི་བསམ་པ་མ་དག་པར་ལུས་མ་བཏང་གསུངས་འདུག་བ། གལ་སྲིད་བཏང་དགོས་ཀྱི་ཡོད་ན་ཚེ་འདི་ལ་ཡང་ཕན་ཐོགས་ཡོད་པ་དང་ཚེ་ཕྱི་མ་ལ་ཡང་ཕན་ཐོགས་ཡོད་ཐུབ་པ། གཞན་ལ་ཡང་ཕན་པ་རྒྱ་ཆེན་པོ་འགྱུར་ཐུབ་པ་བྱུང་ན་སྦྱིན་པ་བཏང་གསུངས་པ་རེད། ད་ནི་ཕྱི་ཡི་དངོས་པོ་ཟེར་དུས་བཟའ་བ་དང་བཏུང་བ། བགོ་བ་དང་བཞོན་པ། བུ་དང་ཆུང་མ་ལ་སོགས་པ་ཆོས་བཞིན་དུ་སྒྲུབ་པ་རྣམས་སོ། དེ་ལྟར་ཡང་སྲེད་མེད་ཀྱི་བུས་ཞུས་པའི་མདོ་ལས་ཕྱི་རོལ་གྱི་དངོས་པོ་དེ་དག་སྟེ་ནོར། འབྲུ། དངུལ་དང་གསེར་དང་རིན་པོ་ཆེ་དང་རྒྱན་དང་རྟ་དང་གླང་པོ་ཆེ་དང་བུ་དང་བུ་མོ་དང་ད་གང་དགོས་པ་ཐམས་ཅད་སྦྱིན་པ་བཏང་བ་རེད། གང་ལྟར་ཕ་རོལ་པོ་ལ་གནོད་པར་མི་འགྱུར་བའི་གི་ཆོས་ཅིག་ཡིན་ན་དེ་སྦྱིན་པ་བཏང་དགོས་པ་རེད། དེ་ལྟར་བྱང་ཆུབ་སེམས་དཔའི་ཁྱིམ་པས་ནི་ཕྱི་ནང་གི་དངོས་པོ་རྡོག་ཐེལ་བཏང་བར་སྣང་སྟེ། མདོ་སྡེ་རྒྱན་ལས་བྱང་ཆུབ་སེམས་དཔའ་ལུས་དང་ལོངས་སྤྱོད་དུ། གཞན་ལ་མི་སྦྱིན་པ་ནི་ཡོང་མེད་དོ་ཟེར། བྱང་ཆུབ་སེམས་དཔའ་ལ་གཉིས་ཡོད་རེད་བ། རྟེན་གྱི་ཁྱད་པར་ཐོག་ནས་ཡང་རྟེན་དགེ་སློང་དང་རྟེན་ཁྱིམ་པ་གཉིས་ཡོད་པ་རེད། དེ་ནས་ཁྱིམ་པའི་བྱང་ཆུབ་སེམས་དཔའ་འདྲ་པོ་ཡིན་ན་ནི་ཨ་ནི་ལོངས་སྤྱོད་ག་རེ་ཡིན་ན་ཡང་བཏང་ཆོག་གི་ཡོད་པ་རེད། བྱང་ཆུབ་སེམས་དཔའ་རབ་ཏུ་བྱུང་བ་ཐམས་ཅད་ནི་ག་རེ་ཡིན་ན་བཏང་ཆོག་གི་རེད་ཟེར། གཞན་ཐམས་ཅད་བཏང་གི་ཡིན་ན་ཡང་རང་གི་ཆོས་གོས་གསུམ་བཏང་གི་ཡོད་མ་རེད་གསུང་བ་རེད། སྦྱིན་པར་མ་གནང་ངོ་། དེ་ལྟར་ཡང་སྤྱོད་འཇུག་ལས་ཆོས་གོས་གསུམ་མ་གཏོགས་པ་སྦྱིན། ཆོས་གོས་གསུམ་ཟེར་བའི་སྐབས་ལ་སྣམ་སྦྱར་དང་གཅིག་དེ་ནས་བླ་གོས་དང་གཉིས། མཐང་གོས་གསུམ་དེ་ལ་ཡང་ཆོས་གོས་གསུམ་གསུང་གི་ཡོད་རེད། འོ་ད་དེ་ཆོས་གོས་གསུམ་མ་གཏོགས་པ་སྦྱིན་ཟེར་ད་མདོའི་ནང་ལ་གནང་བ་མེད་པ་རེད། དེ་འདྲ་ཡོད་ན་ཆོས་གོས་རྣམས་བྱས་ན་གཞན་དོན་ཉམས་པར་འགྱུར་བས་དེ་ནི་ཕན་ཐོགས་མེད་གསུང་བ་རེད་འདུག་བ། དེ་རེད། ཡོན་ཏན་གྱིས་ཁྱད་པར་དུ་བྱས་པའི་ཞིང་ནི་བླ་མ་དང་དཀོན་མཆོག་ལ་སོགས་པའོ། ཕན་བཏགས་པའི་ཁྱད་པར་དུ་བྱས་པའི་ཞིང་ནི་རང་གི་ཕ་མ་ལ་སོགས་པའོ། སྡུག་བསྔལ་གྱིས་ཁྱད་པར་དུ་བྱས་པའི་ཞིང་ནི་ནད་པ་དང་མགོན་མེད་པ་དང་སྐྱབས་མེད་པ་ལ་སོགས་པ་རྣམས་སོ། གནོད་པ་བྱས་པའི་ཁྱད་པར་དུ་བྱས་པ་ནི་ཞིང་གི་དགྲ་ལ་སོགས་པ། ད་སོ་སོ་མ་དགའ་ས་གི་དགྲ་དེ་ལ་དེ་ནི་ཅིག་གནོད་བྱེད་ཁྱད་པར་དུ་བྱས་པའི་ཞིང་ཟེར་ཡ་དེ་རེད། སྤྱོད་འཇུག་ལས་ཡོན་ཏན་དང་ནི་ཕན་འདོགས་ཤིང་ཟེར། སྡུག་བསྔལ་བ་ལ་དགེ་བཤེས་འགྱུར་ཟེར་ཡོད་རེད། ཞེས་པ་ལ་སོགས་པ་གསུངས་སོ། ད་སྦྱིན་པ་བཏང་བའི་ཐབས་དེ་ནི་བསམ་པ་ཕུན་སུམ་ཚོགས་པའི་སྦྱིན་པ་བཏང་བ་དང་སྦྱོར་བ་ཕུན་སུམ་ཚོགས་པའི་སྦྱིན་པ་བཏང་བ་གཉིས་གསུང་གི་ཡོད། དེ་ལ་དང་པོ་ནི་སྙིང་རྗེས་ཀུན་ནས་བསླངས་ནས་བྱང་ཆུབ་དང་སེམས་ཅན་གྱི་དོན་དུ་སྦྱིན་པ་བཏང་བའོ། སྙིང་རྗེས་ཀུན་ནས་བསླངས་ནས་རྩ་བ་སྙིང་རྗེ་ལ་རག་ལས། དེའི་སྟེང་ནས་ཨ་ནི་ཅིག་ཐབས་ཀྱི་ཁྱད་པར་དེ་ལ་ཤེས་རབ་དང་ཨ་ནི་ཅིག་སྙིང་རྗེ་གི་བློ་གཉིས་སེམས་དགོས་པ་རེད། སྙིང་རྗེ་གིས་སེམས་ཅན་གཞན་དོན་ལ་དམིགས་པ་དང་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་པའི་གི་བློ་ཅིག་གི་ཐོག་ནས་སྦྱིན་པ་བཏང་དགོས་པ་རེད། སྦྱོར་བ་ཕུན་སུམ་ཚོགས་པ་ནི་སྦྱིན་པ་ནི་ཇི་སྐད་དུ། བྱང་ཆུབ་སེམས་དཔའ་ནི་དད་པ་དང་བཀུར་སྟི་དང་རང་གི་ལག་པ་དང་དུས་ལ་བབ་པ་དང་གཞན་ལ་མི་གནོད་པར་སྦྱིན་པར་བྱེད་པར་བྱེད་དོ། ད་དུས་ལ་མ་བབ་ན་སྦྱིན་པ་བཏང་ན་ཡང་གནོད་པ་ཡོང་གི་ཡོད་ཟེར་བ། འོ་དེ་འདྲ་ཡིན་དུས་སེམས་ཅན་གཞན་དོན་སྒྲུབ་པ་ལ་ཡང་དུས་ལ་བབ་མ་བབ་ཟེར་ཡ་དེ་ཞིབ་པོ་ལྟ་གི་འདུག་ཨ། འོ་དེ་རེད། ཞེས་བྱང་ས་ལས་གསུངས་སོ། དེ་ལ་དང་པོ་ནི། དུས་གསུམ་དུ་དགའ་བ་དང་ལྡན་པ་སྟེ་སྦྱིན་པའི་སྔ་རོལ་དུ་ཡིད་དགའ་བ། སྦྱིན་པའི་ཚེ་སེམས་དང་བ། བྱིན་ཟིན་ནས་འགྱོད་པ་མེད་པའོ་ཟེར། སྦྱིན་པའི་སྔ་རོལ་དུ་ཡིད་དགའ་བ་ཟེར་བའི་སྐབས་སུ་ལ་སྤྲང་པོ་སླེབས་ཡོང་དུས་ང་ལ་ཟས་དང་གོས་སྤྲད་རོགས་གྱིས་ཟེར་མ་ནས་ཡང་སློང་མོ་སྐད་རྒྱག་ཡོང་དུས་ཨ་ཙི་ད་གོ་སྐབས་ཡག་པོ་རག་སོང་། ད་ད་རེས་སྦྱིན་པ་བཏང་ཡང་གོ་སྐབས་བྱུང་སོང་བསམ་པའི་གི་སེམས་ལ་དགའ་བ་སྒོམ་དགོས་པ་རེད། སྦྱིན་པ་བཏང་ཚར་བའི་སྐབས་སུ་ལ་ཡང་ག་རེ་སྦྱིན་པའི་སྐབས་སུ་ལ་ཡང་ཨ་ནི་སེམས་དང་བ་དགོས་པ་རེད་ད། རེད་འདུག་ཨ། ད་ངས་ཕ་རོལ་ཏུ་ཕྱིན་པ་ཉམས་སུ་ལེན་གྱི་ཡོད་བསམ་པའི་གི་ད་ཤེས་རབ་ཀྱི་རྩིས་ཟིན་པའི་ཐོག་ནས་ཕ་རོལ་ཏུ་ཕྱིན་པའི་ཕར་ཕྱིན་ཉམས་ལེན་བྱེད་ཀྱི་ཡོད་བསམ་པའི་སེམས་ལ་དང་བ་དང་སྤྲོ་བ་དགོས་པ་རེད། དེ་འདྲའི་གོ་སྐབས་རག་པ་དེ་ཡང་སྐལ་བ་བཟང་པོ་རེད། སྦྱིན་པ་བཏང་ཡག་གི་གོ་སྐབས་བྱུང་བ་ཡང་སྐལ་བ་བཟང་པོ་རེད། ད་སྦྱིན་པ་བཏང་ཡག་གོ་སྐབས་བྱུང་སོང་བསམ་པའི་གི་དགའ་བ་སྒོམ། དེ་ནས་བྱིན་ཟིན་ནས་ད་དཔེ་བསགས་སོང་སྤྲད་ད་ནས་ཅིག་དེ་འདྲ་འདི་སྤྲད་ཉན་ས་མེད། ད་འདི་སྤྲད་དགོས་ས་ཡོད་བསམ་ས་འདྲ་པོ་དེ་འདྲ་གི་ནོར་ཡག་འདུག་ནོམ་པ་ཆེ་ཆུང་ད་ནི་རིན་ཐང་ཆེ་ཆུང་ལ་བསམ་བློ་བཏང་ནས་ཡང་སེམས་ལ་འགྱོད་པ་སྐྱེས་པ་ཡིན་ན་སྔོན་མ་བཏང་ཟིན་པའི་སྦྱིན་པ་དེ་འཕྲོ་བརླག་རེད། དེ་ལ་ཕན་ཡོན་ཡོང་གི་མ་རེད། དེ་འདྲ་ཡིན་དུས་བྱིན་ཟིན་ནས་འགྱོད་པ་མེད་པ་དེ་དེ་ལ་ཡང་སེམས་དགའ་བ་དང་སྤྲོ་བ་དང་བ་དགོས་པ་རེད་འདུག་བ། ད་ངས་སྤྲད་ཐུབ་སོང་ཡག་པོ་བྱུང་སོང་བསམ་ནས་སེམས་འཚེང་བ་དེ་འདྲ་དགོས་ཀྱི་ཡོད་པ་རེད། དུས་ལ་བབ་པ་ནི་རང་གི་ཐོབ་པའི་དུས་སུ་སྦྱིན་པ་དུས་སུ་སྦྱིན་པ་རེད། ད་ང་རང་ལ་ཡོད་པའི་སྐབས་སུ་སྦྱིན་པ་བཏང་དགོས་པ་རེད་མ་གཏོགས་མེད་པའི་སྐབས་སུ་སྦྱིན་པ་བཏང་ན་ད་ཡོང་གི་མ་རེད་བ། རྗེས་མ་བརླག་སོང་ཟེར་ན་ད་འགྲིག་གི་ཡོད་མ་རེད། སྔོན་མ་གཅིག་ཡོད་གཅིག་སྤྲད་དགོས་བསམ་སོང་ན་ད་ཅི་ད་ནི་སྔོན་མ་ཡོད་པའི་སྐབས་སུ་སླེབས་མ་སོང་ད་རྫོགས་ཚར་དུས་སླེབས་སོང་ཨ་ཁ་དཔེ་བསགས་བསགས་བྱས་དེ་མི་འགྲིག་པ་རེད། དེ་འདྲ་མེད་སྐབས་སུ་ཡོད་པའི་སྐབས་སུ་ལ་ད་སྤྲད་དགོས་ད་གིན་མགོ་ལ་འདུག་བ། ཡོད་དེ་ཡོད་ན་ཡོད་དེ་ཡོད་ན་ཟེར་བའི་སྐབས་སུ་ཡོད་པའི་སྟེང་ན་བཏང་དགོས་པའི་སྐབས་ཀྱི་སྐད་ཆ་རེད་འདུག་བ། དེ་ནས་གཞན་ལ་མི་གནོད་པ་ནི་རང་གི་འཁོར་དང་ཡོངས་སུ་འཛིན་པ་དང་བཅས་པ་རྣམས་ལ་མི་གནོད་པར་སྦྱིན་པའོ། དེ་ཡང་རང་གི་རྫས་ཡིན་ཡང་རྫས་གྲུབ་པའི་འཁོར་ལ་གདོང་མཆི་མ་དང་བཅས་པས་བྱུང་ན་ཡང་སྦྱིན་པར་མི་བྱེད་དེ། ད་སོ་སོ་ལ་ཡང་ཅིག་དགའ་པོ་ཉེ་པོ་ཕ་མ་སྤུན་ཀྱག་ལ་སོགས་པ་ཡོད། དེ་ནས་ཅིག་ངས་ཅ་ལག་ར་བ་ཞིག་སྤྲད་ཡོད་བསམ་པ་ད་དེ་མ་སྤྲད་མ་གཏོགས་དཔེ་ཟ་གི་ཟེར་ན། དེ་ནས་ཨུ་ཚུགས་བརྒྱབ་ནས་སྤྲད་ན་དེ་ནས་པ་ཕ་ངུ། ཨ་མ་ངུ། སྤུན་ཀྱག་ངུ། ཚང་མ་ངུ་ནས་དེ་ནས་ཁྱོད་དེ་སྤྲད་སྙིང་ཤོར་སོང་ཟེར་ལབ་པ་དེ་འཁྲུག་པ་ཤོར་གི་རོ། ཡང་དེ་རྗེས་ལ་ཡ་འོ་དེ་ནས་ཡག་པོ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཕ་རོལ་པོ་ཡང་སོ་སོ་གི་འཁོར་དེ་ཚོ་སྤྲད་དེ་མ་དགའ་ན་ཡང་སྦྱིན་པ་མ་བཏང་ཟེར་ལབ་པ་རེད། ཡོངས་སུ་འཛིན་པ་དང་བཅས་པའི་གི་ནོར་འཕྲོགས་སམ་བརྐུས་སམ་བསྙོན་ནས་ཀྱང་སྦྱིན། བསྙོན་ཟེར་བའི་སྐབས་སུ་ལ་དེ་བཙན་འཕྲོག་བྱས་ནས་མི་གཞན་དག་ཅིག་གི་རྩ་ནས་ཚུར་འཕྲོག་ནས་ཕར་སྦྱིན་པ་བཏང་དེ་འདྲ་ཞིག་ཡོད་མ་རེད་གསུངས་པ་རེད། བསྙོན་ནས་ཀྱང་སྦྱིན་པར་མི་བྱེད་དོ། དེ་ཡང་ཆོས་མངོན་པ་ཀུན་ལས་བཏུས་པ་ལས། ཕྱིར་ཞིང་སྦྱིན་པ་དང་། ཕྱོགས་མི་འབྱེད་པར་སྦྱིན་པ་དང་། འདོད་པ་ཡོངས་སུ་རྫོགས་པར་སྦྱིན་པའི་ཕྱིར་རོ་ཞེས་གསུངས་ཏེ། དེ་ལ་ཕྱིར་ཞིང་སྦྱིན་པ་ཞེས་པ་ནི། སྦྱིན་བདག་གིས་ཕྱེ་བ་སྟེ་ཡང་དང་ཡང་དུ་སྦྱིན་པ། ཡང་ནས་ཡང་དུ་སྦྱིན་པ་རེད་འདུག་བ། ང་ཚོ་མཚམས་མཚམས་ཡང་དེ་རིང་སློང་མོ་སློང་ག་སླེབས་ཡོང་དུས་ཙམ་པ་ལ་དེ་རིང་སྦྱིན་པ་བཏང་། སང་ཉིན་སླེབས་ཡོང་ན་ད་འདི་ཁ་སང་ཡང་སླེབས་སོང་། དེ་འདྲ་སྐྱ་སེང་ང་ལ་ག་རེ་ཡིན་ན་སོང་། དེ་གནངས་ཉིན་སླེབས་ཡོང་དུས་ད་ཚར་གཉིས་སླེབས་སོང་ཟེར། ད་ནི་གསུམ་བཞི་སླེབས་ཡོང་དུས་ཙམ་པ་དེ་ནི་གདོང་ལྕག་གཞུ། རྒྱུག་པ་གཞུ། དེ་ནི་དཀྲོག་བཞག་གི་རེད་བ། འོ་དེ་འདྲ་མ་ཡིན་པ་ཡང་ཡང་སྦྱིན་པ་བཏང་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད་འདུག་བ། ཡང་ནས་ཡང་དུ་སྦྱིན་པ། ཕྱོགས་མི་འབྱེད་པར་སྦྱིན་པ་ཞེས་པ་ནི་ཞིང་གིས་ཕྱེ་བ་སྟེ་ཞིང་ལ་ཕྱོགས་རིས་མེད་པར་སྦྱིན་པ་རེད། སོ་སོ་དགའ་ས་ཉེ་ས་ལ་ཡང་མང་ཙམ་སྤྲད། ཡང་སོ་སོ་མ་དགའ་ས་དེ་ལ་ཡང་ཉུང་ཙམ་སྤྲད། དགའ་ས་ཉེ་ས་ལ་ཡག་ས་དེ་སྤྲད། ཡང་སོ་སོ་མ་དགའ་ས་ལ་སྡུག་ས་ནས་སྤྲད། དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། ཐམས་ཅད་ལ་འདྲ་མཉམ་ཞིག་སྤྲད་དགོས་པ་རེད། དེ་ལ་ཕྱོགས་རིས་མེད་པ་ཟེར་དེ་དེ་རེད། ད་ནི་འདོད་པ་ཡོངས་སུ་རྫོགས་པར་སྦྱིན་པ་ནི་དངོས་པོས་ཕྱེ་བ་སྟེ་ལེན་པ་པོའི་བསམ་པ་དང་མཐུན་པར་སྦྱིན་དགོས་པ་རེད། ཟས་སྤྲད་རོགས་གྱིས་ཟེར་བའི་སྐབས་སུ་ཆུ་སྤྲད་ན་མི་འགྲིག་རེད་བ། འོ་དེ་འདྲ་རེད་འདུག་བ། སྟོད་གོས་སྤྲད་རོགས་གྱིས་ཟེར་བའི་སྐབས་སུ་ལ་སྨད་གོས་སྤྲད་ན་མི་འགྲིག་པ་རེད་འདུག་བ། སྒོར་མོ་100་སྤྲད་རོགས་གྱིས་ཟེར་བའི་སྐབས་ལ་ཡང་ཨ་ན་གཅིག་སྤྲད་ན་དེ་ནི་མི་འགྲིག་པ་རེད། དེ་འདྲ་ཡིན་དུས་ཕ་རོལ་པོ་གི་འདོད་པ་རྫོགས་དགོས་པ་རེད། འདོད་པ་རྫོགས་སོང་ན་ཐུགས་རྗེ་ཆེ། ད་ཡིན་ན་འགྲིག་སོང་ཟེར། དེ་ནི་ཡིད་ཀྱི་རེ་བ་རྫོགས་ན། ཕ་རོལ་པོ་ལ་ཡང་སྦྱིན་པ་བཏང་བ་ལ་ཕན་ཡོན་བྱུང་སོང་བ། དེ་མ་གཏོགས་དེ་ནི་ཕ་རོལ་པོ་གི་རེ་བ་དེ་མ་འགྲུབ་ན་སྦྱིན་པ་བཏང་ན་ཡང་ཕན་ཡོན་མེད་པ་རེད། འོ་དེ་འདྲ་ཡིན་དུས་འདོད་པ་ཐམས་ཅད་ཡོངས་སུ་རྫོགས་པ་ཟེར་ཡ་དེ་འདི་རེད། ད་ཟང་ཟིང་གི་སྦྱིན་པ་བཤད་ཟིན་ཏོ། ད་གཉིས་པ་མི་འཇིགས་པའི་སྦྱིན་པ་ནི། ཨ་ནི་ཆོམ་རྐུན་གྱི་འཇིགས་པ་དང་། ཕར་ཚུར་འགྲོ་བའི་སྐབས་སུ་ལ་ཇག་པ་དང་རྐུན་མ་ཐུག་ཡ་ཡོད་རེད། ད་ག་ནང་བཞིན་གྱི་གཅན་གཟན་ལ་སོགས་པ་གི་འཇིགས་པ་ཡོད་རེད། ཨ་ནི་ནད་དང་ཆུ་ལ་སོགས་པའི་གི་འཇིགས་པ་དག་ནི་སྐྱབས་བྱེད་པའོ། དེ་ཚོ་ལས་སྐྱོབ་དགོས་པ་རེད། དེ་ནི་བྱང་ཆུབ་སེམས་དཔའི་ས་ལ། མི་འཇིགས་པ་སྦྱིན་པ་ནི་སེང་གེ་དང་སྟག་དང་། དེ་ནི་ཆུ་སྲིན་མཛེ་ཁྲི་དང་། ད་མཛེ་ཁྲི་ཟེར་ན་ཆུ་སྲིན་རང་རེད། ཨ་ནི་རྒྱལ་པོ་དང་ཆོམ་རྐུན་ཆུ་ལ་སོགས་པའི་འཇིགས་པ་ལ་ཡོངས་སུ་སྐྱོབ་པར་རིག་པར་བྱའོ་ཞེས་གསུངས་སོ། ད་ནི་མི་འཇིགས་པའི་སྦྱིན་པ་བཤད་ཟིན་ཏོ། ད་ཆོས་ཀྱི་སྦྱིན་པ་ལ་དོན་བཞི་ཡོད་རེད། སྦྱིན་པའི་ཡུལ། བསམ་པ། ཆོས་དངོས། ཆོས་བསྟན་པའི་ཐབས་སོ། དེ་ལ་དང་པོ་སྦྱིན་པའི་ཡུལ་ནི་ཆོས་དང་ཆོས་སྨྲ་བ་ལ་གུས་པ་ཆོས་འདོད་པ་རྣམས་ལ་སྦྱིན་པ་བཏང་བ། ད་ཆོས་ཀྱི་སྦྱིན་པ་དེ་ཆོས་འདོད་པ་ཐམས་ཅད་ལ་ཆོས་ཀྱི་སྦྱིན་པ་བཏང་བ། ད་གང་སྦྱིན་པ་ལ་བསླབ་པར་འདོད་པ་ཐམས་ཅད་ལ་སྦྱིན་པའི་ཆོས་བཤད། ཚུལ་ཁྲིམས་ལ་བསླབ་པར་འདོད་པ་ཐམས་ཅད་ལ་ཚུལ་ཁྲིམས་ཀྱི་ཆོས་བཤད། བཟོད་པ་ལ་བསླབ་པར་འདོད་པ་ཐམས་ཅད་ལ་བཟོད་པ་གི་ཆོས་བཤད་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་ཉན་ཐོས་ཀྱི་ས་ལ་བསླབ་པར་འདོད་པ་ཉན་ཐོས་ཀྱི་ཆོས་བཤད། རང་སངས་རྒྱས་ལ་བསླབ་པར་འདོད་པ་ཐམས་ཅད་ལ་རང་སངས་རྒྱས་ཀྱི་ཆོས་བཤད་པ་ལ་སོགས་པ། ད་དེ་འདྲ་གི་ཐོག་ནས་ཕ་རོལ་པོ་ཆོས་གང་དང་གང་འདོད་པ་དེ་ལ་དེ་དང་དེ་ལྟར་དུ་ཆོས་སྦྱིན་པ་དེ་རེད། བསམ་པ་ནི་ངན་པ་སྤང་ཞིང་བཟང་པོ་བསྟེན་པ་སྟེ། དེ་ཡང་བསམ་པ་ངན་པ་སྤང་བ་ནི་རྙེད་བཀུར་དང་བསྟོད་གྲགས་ལ་སོགས་པ་ཟང་ཟིང་གི་སེམས་དང་བྲལ་བའི་ཆོས་བསྟོད་པ། ད་ང་ལ་ཡང་ཕར་ཆོས་བཤད་ན་ད་འདོད་ད་ནི་ང་ལ་ཡོན་ཕུལ་ཡོང་གི་རེད་བསམ་པའི་གི་རྙེད་བཀུར་ལ་བསམ་བློ་བཏང་བ། སྐད་གྲགས་ལ་བསམ་བློ་བཏང་ཡ། མི་གིས་ང་ལ་བསྟོད་ར་བཏང་ཡོང་བསམ་པ། དེ་འདྲ་གི་ཟང་ཟིང་ངན་པའི་གི་སེམས་དང་བྲལ་བ་ཆོས་སྟོན་པ་དེ་བསམ་པ་ངན་པ་སྤང་བ་ཟེར། དེ་ཡང་མདོ་སྡུད་པ་ལས། འཕགས་པ་སྡུད་པ་ལས། ཟང་ཟིང་མེད་པར་འགྲོ་ལ་ཆོས་ནི་རྗེས་སུ་སྟོན་ཞེས་གསུངས་སོ། འོད་སྲུང་གིས་ཞུས་པའི་མདོ་ལས་ཀྱང་། བདག་ཅིག་ཟང་ཟིང་མེད་པའི་སེམས་ཀྱིས་སུ། ཆོས་ཀྱི་སྦྱིན་གྱིས་རྒྱལ་བས་རབ་ཏུ་བསྔགས། བདག་ཟེར་བ་དེ་ཀུན་སློང་ཡང་དག་པ། ཀུན་སློང་ཡང་དག་པ་ཟེར་ཡ་དེ་ལྷག་བསམ་རྣམ་དག་ཟེར་ཡ་དེ་རེད། ལྷག་བསམ་རྣམ་པར་དག་པའི་གི་བློ་སྔོན་དུ་སོང་ནས། དེ་ནི་ཟང་ཟིང་མེད་པ་ཟེར་ཡ་དེ་ལན་ལ་རེ་བ་དང་རྣམ་སྨིན་ལ་རེ་བ་མེད་པའི་གི་སེམས་ཀྱིས། ཨ་ནི་ཕ་རོལ་པོ་གང་དང་གང་འདོད་པ་ལ། དེ་ནི་ཐེག་ཆེན་གྱི་ཆོས་འདོད་ན་ཐེག་ཆེན་གྱི་ཆོས་བཤད། ཐེག་པ་དམན་པའི་ཆོས་འདོད་ན་ཐེག་པ་དམན་པའི་གི་ཆོས་བཤད་པ་ལ་སོགས་པ། ད་གང་ལ་གང་འདོད་པའི་གི་ཆོས་དེ་དང་དེར་སྦྱིན་པ་དེ་སངས་རྒྱས་རྣམས་ཀྱིས་རབ་ཏུ་བསྔགས་ཞེས་གསུངས་སོ། བསམ་པ་བཟང་པོ་བསྟེན་པ་ནི་སྙིང་རྗེས་ཀུན་ནས་བསླངས་ནས་ཆོས་སྟོན་པའོ། དེ་ལྟར་ཡང་འཕགས་པ་སྡུད་པ་ལས། སྡུག་བསྔལ་ཟད་པར་བྱ་ཕྱིར་འཇིག་རྟེན་ཆོས་སྦྱིན་ཅིང་། ཆོས་སྤྲད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཆོས་སྦྱིན་པ་བཏང་དགོས་ཡ་དེ་ཕ་རོལ་པོ་གི་རྒྱུ་སྡིག་པ་ཟད་པ་དང་། དེ་ཡིན་མ་རེད། འབྲས་བུ་སྡུག་བསྔལ་ཟད། འབྲས་བུ་སྡུག་བསྔལ་ཟད་པའི་གི་ཐབས་ལ་ག་རེ་དགོས་ཟེར་ན། རྒྱུ་སྡིག་པ་ཟད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱུ་སྡིག་པ་དང་འབྲས་བུ་སྡུག་བསྔལ་ཟད་པའི་གི་ཐབས་ལ་དེ་ནི་ཆོས་སྟོན་པ་དེ། དེ་ནི་བསམ་པ་བཟང་པོ་བསྟེན་པ་ཟེར་ཡ་དེ་མདོ་སྡུད་པའི་དགོངས་པ་དེ་ཡིན་པ་རེད། ཆོས་དངོས་ནི་མདོ་ལ་སོགས་པའི་དོན་མ་ནོར་བ་ཕྱིན་ཅི་མ་ལོག་པར་སྟོན་པ་དང་། བྱང་ཆུབ་སེམས་དཔའི་ས་ལས། ཆོས་ཀྱི་སྦྱིན་པ་ནི་ཕྱིན་ཅི་མ་ལོག་པར་ཆོས་སྟོན་པ་དང་། རིགས་པར་ཆོས་སྟོན་པ། རིགས་པར་ཆོས་སྟོན་པ་ཟེར་ན། དེ་ནི་རྒྱལ་བའི་བཀའ་དང་མཐུན་པ། དེ་ནི་རྗེས་འཇུག་མཁས་པའི་བསྟན་བཅོས་དང་མཐུན་པ་ལ་རིགས་པར་ཆོས་སྟོན་པ། བསླབ་པའི་གཞི་ཡང་དག་པར་འཛིན་དུ་བཅུག་པ། ད་དེ་ཐོས་པ་ཙམ་དང་བསམ་པ་ཙམ་གྱིས་ཕན་མ་སོང་བ། སྒོམ་པའི་ཐོག་ནས་གང་དང་གང་བསླབ་པའི་གི་དོན་དེ་རྒྱུད་ལ་ཡང་གོམས་ནས་འདྲིས་ནས་དེ་ལ་བརྟན་པར་བྱ་ཐུབ་ཡ་ཅིག་དགོས་ཀྱི་ཡོད། དེ་ལ་དེ་ནི་བསླབ་པའི་གཞི་ཡང་དག་པར་འཛིན་པ་གསུངས་པ་རེད། ཆོས་སྟོན་པའི་ཐབས་ནི་ཆོས་ཞུ་བ་ལ་དེ་མ་ཐག་ཏུ་བཤད་པར་མི་བྱ་སྟེ། ཟླ་བ་སྒྲོན་མའི་མདོ་ལས། ཆོས་ཀྱི་སྦྱིན་པའི་ཕྱིར་ཞེས། གལ་ཏེ་ཆོས་ལ་ཚུར་འདོད་ན། རབ་བྱེད་བདག་གིས་མ་བསླབས་ཏེ། ཐོག་མར་ཚིག་འདི་བརྗོད་པར་བྱ། ད་དང་པོ་ནས་ཆོས་ཞུ་ཡོང་དུས་ནས། ཨོ་ངས་ཤེས་ཀྱི་ཡོད། འདིར་ཤོག་ངས་བསླབ་དགོས་ཟེར་ལམ་སང་ཞིག་ལབ་ན། དེ་ནི་ཆོས་ཀྱི་རིན་ཐང་ཡག་པོ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་དང་པོ་ངས་དེ་བསླབ་རྒྱུ་མ་བྱུང་། ད་ངས་ཅིག་བལྟ་དགོས་ཟེར་ཡ་འདྲ་བོ། རབ་བྱེད་བདག་གིས་མ་བསླབས་ཏེ། ཐོག་མར་ཚིག་འདི་བརྗོད་པར་བྱ་ཞེས་དང་། འཕྲལ་དུ་བརྗོད་པར་མི་བྱའོ། སྣོད་ལ་བརྟག་པར་བྱས་ནས། གལ་ཏེ་སྣོད་ནི་ཤེས་གྱུར་ན། སོ་མ་བཏབ་ཀྱང་ཤེས་པར་བྱ། ད་སྣོད་བརྟག་དགོས་པ་རེད་འདུག་བ། སྣོད་བརྟག་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཀུན་སློང་ངན་པ་ལ་སོགས་པ་དེ་འདྲ་གི་ཐོག་ནས་ཆོས་ཞུས་པ་ཡིན་ན། སློབ་དཔོན་དང་སློབ་མ་གཉིས་ཀ་ཡང་ཡང་དག་པ་ཡང་མ་དག་པ་ཆགས་འགྲོ་བ་རེད། དེ་འདྲ་ཡིན་དུས་དེ་ནི་སློབ་མ་བཟང་པོ་ཟེར་ཡ་དེ། སློབ་མ་བཟང་པོ་དེ་ཀུན་སློང་ཡང་དག་པ་དགོས་པ་རེད། སློབ་མ་བཟང་པོ་བླ་མ་གུས་ཏེ་དེ་དག་གིས། བླ་མ་མཁས་པ་དེ་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་འདི་ལས་འབྱུང་ཟེར་གསུངས་པ་ནང་བཞིན་གྱི་སློབ་མ་བཟང་པོ་དགོས་པ་རེད། སློབ་མ་བཟང་པོ་ཟེར་ཡ་དེ་ཨ་ནི་རྒྱལ་བའི་བཀའ་མདོ་རྒྱུད་དྲི་མ་ནས་གསུངས་པའི་གི་ད་ཀུན་སློང་གི་འཁྱེར་སོ་བསམ་བློའི་འཁྱེར་སོ་དེ་ཚོ་མ་ནོར་བ་ཅིག་ཐེག་པ་ཆེན་པོའི་གི་ལྟ་བ་སྒོམ་སྤྱོད་པ་དང་མཐུན་པའི་ཐོག་ནས་ཀུན་སློང་དེ་འདྲ་ཅིག་ཡོད་པའི་སྟེང་ནས་ཆོས་བཤད་ན་སློབ་མ་བཟང་པོ་རེད། དེ་ལ་དེ་ནས་འདི་ལ་སློབ་མ་བརྟག་ཟེར་ཡ་དེ་འདི་རེད་བ། ད་སྔོན་མ་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་ད་དེ་ནས་དབང་གནང་པའི་དབང་གནང་ཡ་ལ་ཡ་ད་ནི་ལོ་གསུམ་ལ་སློབ་མ་བརྟག་ལོ་གསུམ་ལ་བླ་མ་བརྟག་པའི་གི་ལོ་རྒྱུས་དེ་ཚོ་ཡང་རྒྱུ་མཚན་དེའི་སྟེང་ནས་ཡོང་གི་ཡོད་པ་རེད་འདུག་ཨ། རྒྱུད་མ་བརྟག་ན་ཕན་གི་མེད་པ་རེད་ད། ཧོར་ས་ཆེན་རྒྱལ་པོ་གི་ད་མཆོད་ཡོན་གྱི་འབྲེལ་བ་བྱུང་བའི་སྐབས་སུ་ལ་ཐོག་མར་དབང་བསྐུར་ཞུ་བའི་སྐབས་སུ་ལ་ཨ་ནི་ལོ་གསུམ་གསུམ་གསུམ་སྒུག་པའི་གི་རྣམ་ཐར་དེ་ཚོ་འདུག་ཨ། དེ་རེད་ད། མོ་དེ་འདྲ་ཡིན་དུས། དེས་ན་ཆོས་འཆད་པའི་ཚེ་ཡང་ས་ཕྱོགས་གཙང་མ་ཡིད་དུ་འོང་བ་ཤེས་པར་བྱ་སྟེ། དམ་པའི་ཆོས་པདྨ་དཀར་པོ་ལས། གཙང་ཞིང་ཡིད་དུ་འོང་བའི་ས་ཕྱོགས་སུ། ཡངས་པའི་གདན་ནི་རབ་ཏུ་བཤམས་བཏིང་སྟེ། ཞེས་གསུངས་སོ། དེར་ཆོས་ཀྱི་ཁྲི་ལ་བསྡད་ལ་བཤད་པར་བྱ་སྟེ། ཇི་སྐད་དུ། ཅོག་པུའི་རས་རྣམས་སྣ་ཚོགས་ལེགས་བཏིང་བ། རྐང་མཐིལ་བཅས་པའི་ཁྲི་ལ་རབ་ཏུ་བཅིངས། ཟེར། ད་ཁྲི་སྒང་ལ་བསྡད་ཡ་དེ་ཡང་ཅིག་གོ་ས་མཐོ་དམན་ཟེར་ཡ་འདྲ་བོ་དེ་འདྲ་མ་ཡིན་པ། དེ་ནི་ཆོས་གསུངས་པ་པོ་དེ་ད་ཆོས་ཀྱི་རིན་ཐང་ཆེན་པོ་ཅིག་ཡོད་པ་ཡིན་དུས། དེ་ནི་དེ་ལ་བརྟེན་ནས་ཆོས་ཀྱི་ཆེ་བ་འདོན་པའི་ཆེད་དུ་ད་ཁྲི་སྒང་ལ་བསྡད་ནས་བཤད་དགོས་ཀྱི་རེད་གསུངས་པ་རེད། རང་ཡང་ཁྲུས་བྱ། གོས་ལེགས་པར་བགོ། གཙང་སྦྲ་བྱེད། སྤྱོད་ལམ་གཟབ་གཟབ་བྱས་ནས་ཆོས་བཤད་པར་བྱའོ། དེ་ཡང་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། ཆོས་སྨྲ་བའི་གི་གཙང་སྦྲ་དང་། ཀུན་ཏུ་སྤྱོད་པ་བཟོད་པ། ཀུན་ཏུ་སྤྱོད་པ་ཟེར་ཡ་དེ་ལུས་དང་ངག་གི་སྤྱོད་ལམ་བཟོད་པ། དེ་ནས་རྐང་ལག་ལ་སོགས་པ་དང་ལུས་ལ་སོགས་པ་ལེགས་པར་བཀྲུས་པ། གོས་ཡང་དེ་ནས་ཅིག་བཙོག་པ་དེ་འདྲ་མ་ཡིན་པར་གོས་ལེགས་པར་བགོ་བར་བྱའོ་ཟེར་བ། ལེགས་པར་གོས་བགོ་བར་བྱའོ་ཞེས་གསུངས་སོ། དེ་ལྟར་འཁོར་ནི་འཁོད། ཆོས་ཞུ་བ་པོ་འཁོར་ཐམས་ཅད་ནི་འཁོད། ཁྲི་ལ་ནི་བསྡད་པའི་ཚེ་ཐོག་མར་ཨ་ནི་ཅིག་ཆོས་བཤད་པ་ལ་བར་ཆད་མང་པོ་ཡོང་གི་ཡོད་རེད་བ། ཕྱི་ནང་གི་བར་ཆད་མང་པོ་ཡོང་གི་ཡོད། དེ་འདྲ་ཡིན་དུས་བར་ཆད་ཀྱིས་མི་ཚུགས་པར་བྱ་བའི་ཆེད་དུ་ལ་བདུད་གཞོམ་པའི་སྔགས་ཟེར་ཡ་ཅིག་བདུད་གཞོམ་པའི་སྔགས་ཟེར་ཡ་ཅིག་འདིར་འདུག་བ། ད་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ནང་ལ་གསུང་གི་ཡོད་འདུག་བ། དེ་འདྲ་ཡིན་དུས་ཆོས་མ་གསུང་གི་གོང་དེ་ལ་བླ་མས་ཀྱིས་ཨ་ནི་སྔགས་དེ་གསུང་གི་ཡིན་ན། དེ་ནང་ལ་ཡ་ད་ཅིག་ཆོས་ཞུ་ས་ནང་ལ་ཡ་བར་ཆད་ཀྱི་ཐོ་བརྩམས་མཁན་གཟུགས་མེད་ཀྱི་སེམས་ཅན་མང་པོ་ཡོད་པ་རེད། དེ་ཚོ་བྲིས་ནས་སྔགས་འདི་ཡི་ནུས་པ་ལ་བརྟེན་ནས་དེ་ནི་ཁོ་རང་ཚོ་སྟོབས་དང་ནུས་པ་ད་ཅིག་ཆོས་སྒྲུབ་པ་ལ་ཡ་བར་དུ་གཅོད་པའི་གི་ད་སྟོབས་དང་ནུས་པ་དེ་ཚོ་གཞོམ་འགྲོ་གི་ཡོད་པ་རེད། དེ་འདྲ་ཡིན་དུས་ནུས་པ་གཞོམ་པའི་སྔགས་བརྗོད་པར་བྱ་སྟེ། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། འདི་ལྟ་སྟེ། ཏདྱ་ཐཱ། ཤ་མེ་ཤ་མ་ཝ་ཏི། ཤ་མེ་ཏ་ཤ་ཏྲོ་ཨམ་ཀུ་རེ་མང་ཀུ་རེ། མ་ར་ཙི་ཏེ་ཀ་རོ་ཏྲ། ཀེ་ཡུ་རེ་ཏེ་ཛོ་ཝ་ཏེ། ཨོ་ལོ་ཡ་ནེ་བི་ཤུ་ཏི་ནི་མ་ལེ། མ་ལ་པ་ན་ཡི་ཁུ་ཀུ་རེ་ཁ་ཁ་ཏྲ་སི་ཏྲ་ས། ཨོ་མུ་ཁི་པར་མུ་ཁི་ཨ་མུ་ཁི། ཤ་མི་ཏ་ནི་ས་ཧ་ཏྲ་བན་ད་ན་ནི་ནི་ཏྲི་ཧི་ཏུ། ས་བ་པ་ར་པྲ་བ་དི་ན། བི་མུཀ་ཏ་མ་ར་པ་ཤ། ས་ཐ་བི་ཏོ་བུ་ད་མུ་དྲ། ཨ་ནུ་ཀ་ཏི་ཏ་ས་བ་མ་རེ། པུ་ཙ་རི་ཏ་པ་རི་ཤུ་ཏི་བི་གེ་སན་ཏུ་ས་བ་མ་ར་ཀརྨ་ནི། ད་དེ་བློ་གྲོས་རྒྱ་མཚོ་གིས་དེ་ནས་བདུད་གཞོམ་པའི་སྔགས་ཟེར་དེ་དེ་ཡིན་པ་རེད་དོ། ད་སྔགས་ཀྱི་ཚིག་དེ་དག་སྔོན་དུ་བྱས་ཏེ་ཆོས་ཀྱི་གཏམ་བྱས་ན་ཟེར། ད་ཆོས་མ་བཤད་པའི་སྔོན་དུ་ལ་སྔགས་དེ་བརྗོད་ཀྱི་ཡིན་ན། དེ་ནས་དེ་ཡི་ཁོར་ཡུག་དཔག་ཚད་100་ཚུན་ཆོད་དུ་བདུད་ཀྱི་རིགས་ལྷ་རྣམས་ཐོ་འཚམས་པའི་ཕྱིར་འོང་བར་མི་འགྱུར་རོ། ད་བདུད་ཡོང་མི་ཐུབ་པ་རེད་དོ། བར་ཆད་བརྩམས་པའི་གི་བདུད་གཟུགས་མེད་ཀྱི་བདུད་དེ་ཚོ་ཡིན་དུས་སྔགས་དེ་ཡི་ནུས་པ་ལ་བརྟེན་ནས་ད་བྱིན་གྱིས་བརླབས་པའི་གི་སྔགས་ནུས་པ་ཆེན་པོ་ཡོད་པ་ཡིན་དུས་དེ་ཡི་སྟོབས་ཀྱིས་ཕ་རོལ་པོ་གི་ཟིལ་དེ་མ་བཟོད་ནས་དེ་ནས་ཆོས་སྒྲུབ་པ་ལ་ཡང་བར་ཆད་རྩོམ་པ་ད་ཐག་རིང་པོ་ནས་ཡོང་མི་ཐུབ་པ་ཡིན་པ་རེད། གང་དག་འོངས་པ་དེ་དག་གིས་ཀྱང་བར་ཆད་བྱེད་པར་མི་ནུས་སོ། དེས་ན་ཆོས་ཀྱི་ཚིག་འབྲེལ་བ་གསལ་བར་རིམ་པར་བཤད་པར་བྱའོ། ཆོས་ཀྱི་སྦྱིན་པ་བཤད་ཟིན་ཏོ། ད་སྦྱིན་པ་སྤེལ་བ་རེད། སྦྱིན་པ་གསུམ་པོ་དེ་དག་ཉུང་ངུ་ཡིན་ཡང་མང་པོར་འགྱུར་བའི་ཐབས་ཡོད་དེ། བྱང་ཆུབ་སེམས་དཔའི་སྡེ་སྣོད་ལས། ཤཱ་རིའི་བུ། བྱང་ཆུབ་སེམས་དཔའ་མཁས་པ་ནི་སྦྱིན་པ་ཉུང་ངུ་ཡང་མང་པོ་བྱེད་དེ། ཡེ་ཤེས་ཀྱི་སྟོབས་ཀྱིས་ལྷག་པར་བྱེད་དོ། ཤེས་རབ་ཀྱི་སྟོབས་ཀྱིས་རྒྱས་པར་བྱེད་དོ། བསྔོ་བའི་སྟོབས་ཀྱིས་དཔག་ཏུ་མེད་པར་བྱེད་དོ་ཞེས་གསུངས་སོ། འོ་ན་དེ་ག་རེ་ཟེར་གྱི་ཡོད་རེད། དེ་ལ་ཡེ་ཤེས་ཀྱི་སྟོབས་ཀྱིས་ལྷག་པར་བྱེད་ཞེས་པ་ནི་འཁོར་གསུམ་ཡོངས་དག་ཏུ་ཤེས་པ་སྟེ། དཔེར་ན་སྦྱིན་པ་བྱེད་པ་པོ་ཡང་སྒྱུ་མ་དང་རྨི་ལམ་ལྟ་བུ། སྦྱིན་པའི་དངོས་པོ་ཡང་སྒྱུ་མ་དང་རྨི་ལམ་དང་བྲག་ཆ་ལྟ་བུ་སྣང་ལ་རང་བཞིན་མ་གྲུབ་པ། སྦྱིན་པར་བྱེད་པའི་ཡུལ་ཡང་ཨ་ནི་སྒྱུ་མ་དང་རྨི་ལམ་ལྟ་བུ། འོ་དེ་ལྟ་བུ་བྱེད་པ་ཡིན་ན་དེ་ནི་ག་ཟེར་སྦྱིན་པ་སྟོབས་མང་པོ་འགྱུར་ཐུབ་ཀྱི་རེད་གསུང་བ་རེད་འདུག་བ། ད་སྦྱིན་པ་སྦྱིན་བྱ་ལེན་བྱ་གཏོང་པོ་དང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ་གསུངས་པ་ནང་བཞིན་གྱི། ཡང་ན་སྦྱིན་པའི་བསོད་ནམས་མང་པོ་འབྱུང་བའི་དོན་དུ་ཤེས་རབ་ཀྱི་སྟོབས་ཀྱིས་རྒྱས་པར་བྱེད་ཞེས་པ་ནི། སྦྱིན་པ་གང་གཏོང་ཡང་དང་པོར་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་གཏོང་། སྨོན་པའི་སེམས་བསྐྱེད་སྔོན་དུ་སོང་། བར་དུ་སྦྱིན་པའི་དངོས་པོ་ལ་ཞེན་པ་མེད། མཐར་སྦྱིན་པའི་རྣམ་སྨིན་ལ་རེ་བ་དང་བྲལ་ན་སྦྱིན་པའི་བསོད་ནམས་རྒྱས་པ་ཐོབ་རོ། ད་དངོས་པོ་ལ་ཞེན་པ་མེད་པ་དགོས་ཀྱི་འདུག་དངོས་པོ་ལ་ཞེན་པ་དང་བྲལ་བའི་ཐོག་ཏུ་སྦྱིན་པ་བཏང་ནས། དེ་ནི་སྦྱིན་པ་བཏང་ཟིན་པའི་སྐབས་སུ་ལ་ཡ་སྐྱེ་བ་ཕྱི་མ་ལ་ལྷ་དང་མི་ཡི་བདེ་འབྲས་ཕུན་སུམ་ཚོགས་པ་ཞིག་ཐོབ་ཡོང་བསམ་པའི་རྣམ་སྨིན་ལ་རེ་བ་མེད་པ་ཞིག་དགོས་ཀྱི་རེད་གསུང་བ་རེད། སྦྱིན་པའི་བསོད་ནམས་རྒྱས་པར་ཐོབ་བོ། དེ་ཡང་འཕགས་པ་སྡུད་པ་ལས་ཀྱང་སྦྱིན་པ་བྱས་ནས་དངོས་ལ་གནས་པར་མེད་པ་བྱས། དེ་ནི་ནམ་དུའང་རྣམ་པར་སྨིན་ལ་རེ་བ་མེད། དེ་ལྟར་གཏོང་བ་མཁས་པས་ཐམས་ཅད་གཏོང་བ་སྟེ། ཆུང་ངུ་བཏང་ལ་མང་པོར་དཔག་ཏུ་མེད་པར་འགྱུར་ཟེར། སྦྱིན་པ་བྱས་ནས་དངོས་ལ་གནས་པ་མེད། དངོས་ལ་གནས་ཟེར་བ་ག་རེ། དངོས་པོ་དང་དངོས་པོ་ལ་ཆགས་པ་མེད་པ། དེ་རེད་དོ། དངོས་ལ་གནས་ཟེར། དངོས་ཟེར་ཡ་འདི་སྐབས་སུ་ལ་བདེན་པར་གྲུབ་པ་ལ་ཟེར་གྱི་ཡོད་རེད། བདེན་པར་གྲུབ་པའམ་བདེན་པར་འཛིན་པ་ལ་གནས་པ་མེད་པར་བྱས། དེ་འདྲའི་གི་ད་ནི་སྦྱིན་པ་བཏང་ཟིན་ནས་ཡང་རྣམ་སྨིན་ལ་རེ་བ་མེད་པ། འོ་དེ་འདྲའི་གི་བྱང་ཆུབ་སེམས་དཔའ་གཏོང་བ་མཁས་པས་གི་སྦྱིན་པ་བཏང་ན། སྦྱིན་པ་ཉུང་ཉུང་ཅིག་མ་གཏོགས་མ་བཏང་ན་ཡང་དེའི་ཨ་ནི་ཅིག་ཐབས་ཁྱད་པར་ཅན་གྱིས་ཟིན་པ་ཡིན་དུས། ཤེས་རབ་ཁྱད་པར་ཅན་གྱིས་ཟིན་པ་ཡིན་དུས་ཕན་ཡོན་དཔག་ཏུ་མེད་པ་གོང་འཕེལ་དུ་འགྲོ་ཐུབ་པ་རེད་གསུང་བ་རེད། དཔེར་ན་དཔག་བསམ་གྱི་ལྗོན་ཤིང་ལྟ་བུར་འགྱུར་གྱི་རེད་གསུང་བ་རེད་འདུག་ག་བསྔོ་བའི་སྟོབས་ཀྱིས་དཔག་ཏུ་མེད་པ་བྱེད་ཞེས་པ་ནི་སྦྱིན་པ་དེ་དག་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་མེད་ཀྱི་བྱང་ཆུབ་བསྔོས་ན་དཔག་ཏུ་མེད་པར་འགྱུར་བའི་དོན་ཏོ། དེས་ན་བྱང་ཆུབ་སེམས་དཔའི་ས་ལས་འབྲས་བུ་ལ་བརྟགས་ཤིང་སྦྱིན་པར་བྱེད་པ་ཡང་མི་བྱེད་དོ། སྦྱིན་པ་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་བསྔོ་བར་བྱེད་དོ་ཟེར། འབྲས་བུ་ལ་ལྟ་ཟེར་ན་རང་ཉིད་མ་འོངས་པ་ལ་སྐྱེ་བ་ཕྱི་མ་ལ་ཡ་ད་ལྷ་མིའི་བདེ་འབྲས་བཟང་པོ་ཐོབ་པའི་ཆེད་དུ་ལ་ཡ་ཨ་ནི་བསྔོ་བ་བསྔོ་གྲངས་བྱེད་རྒྱུ་ཡོད་མ་རེད། འོ་ན་ག་རེ་ཨ་ནི་ཅིག་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་ལས་ཐར་ནས་གཏན་གྱི་བདེ་བ་རྣམ་གསུམ་བླ་མེད་ཀྱི་གོ་འཕང་ཐོབ་ན་ཅི་མ་རུང་བསམ་པའི་དེའི་ཐོག་ནས་བསྔོ་བ་བྱེད་དགོས་པ་རེད། བསྔོ་བས་ནི་འཕེལ་བ་གཅིག་པུར་མ་ཟད་ཀྱི་མི་ཟད་པར་ཡང་འགྱུར་ཏེ། འཕགས་པ་བློ་གྲོས་མི་ཟད་པའི་མདོ་ལས། བཙུན་པ་ཤ་ར་དྭ་ཏིའི་བུ། དཔེར་ན་ཆུ་ཐིགས་པ་གཅིག་རྒྱ་མཚོ་ཆེན་པོར་ལྷུང་བ་ནི་བསྐལ་པའི་མཐར་ཐུག་པའི་བར་དུ་ཡང་བར་མ་དོར་ཟད་པ་མེད་དོ། དེ་བཞིན་དུ་དགེ་བའི་རྩ་བ་བྱང་ཆུབ་ཏུ་བསྔོས་པ་ནི་བྱང་ཆུབ་ཀྱི་སྙིང་པོ་ལ་འདུག་གི་བར་དུ་བར་མ་དོར་དེ་འདྲ་བའི་དགེ་བའི་རྩ་བ་ཆུང་ཆུང་ཞིག་ན་ཡང་ད་ཆུད་ཟ་བར་མི་འགྱུར་རོ་ཟེར། ཞེས་གསུངས་སོ། སྦྱིན་པ་དག་པར་བྱེད་པ་ནི་བསླབ་པ་ཀུན་ལས་བཏུས་པ་ལས། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། སྤྱོད་པས་བསོད་ནམས་དག་པར་འགྱུར། ཞེས་གསུངས་ཏེ། སྦྱིན་པ་དེ་དག་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ནི་འཁོར་བའི་རྒྱུ་ལ་མི་འགྲོ་ལ། སྙིང་རྗེ་ཁྱད་པར་ཅན་གྱིས་ཟིན་པ་ནི་ཐེག་པ་དམན་པའི་རྒྱུར་མི་འགྲོ་སྟེ། མི་གནས་པའི་མྱ་ངན་ལས་འདས་པ་འབའ་ཞིག་གི་རྒྱུར་འགྲོ་བས་དག་པའོ། ད་འདི་ཐབས་དང་བྲལ་བའི་ཤེས་རབ། ཤེས་རབ་དང་བྲལ་བའི་ཐབས་ཟེར་བདུད་ཀྱི་ལས་གཉིས་ཟེར་དེ་རེད་འདུག་བ། དེ་ནི་ཤེས་རབ་དང་མེད་ན། ཤེས་རབ་མེད་ན་སྙིང་རྗེ་རང་མཚན་པ་ཞིག་ལ་ཡང་འཛིན་སོང་བ་ཡིན་ན། དེ་ནི་འཁོར་བ་ལ་ལྟུང་བའི་རྒྱུ་བྱེད་ཀྱི་ཡོད་རེད། དེ་ནས། ད་ལྟ་དེ་དེ་ནས་སྙིང་རྗེ་རྩ་ནས་མ་ཟིན་པ་ཤེས་རབ་གཅིག་པུ་གིས་དེ་ནས་རྩིས་ཟིན་པ་ཡིན་ན། དེ་ནས་ད་ལྟ་དེ་མྱང་འདས་ཙམ་པོ་བ་ཉན་རང་གི་མྱང་འདས་ལ་གོ་འགྲོ་གི་ཡོད་པ་རེད། ད་དེ་འདྲ་ཡིན་དུས་ད་ནི་ཅིག་སྲིད་པའི་མཐའ་ཡོངས་སུ་བཅད་པར་བྱེད་པ་ལ་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན། དེ་ནས་དམན་པ་ཉན་རང་གི་དེ་ནས་ཅིག་མྱང་འདས་ལས་ཕར་སྐྱོབ་པའི་ཆེད་དུ་ལ་དེ་ནས་ཐབས་སྙིང་རྗེ་ཅན་གྱིས་ཟིན་པ་དེ་འདྲ་གི་ད་ཐབས་ཁྱད་པར་ཅན་སྙིང་རྗེ་དང་། ཨ་ནི་ཤེས་རབ་ཁྱད་པར་ཅན་སྟོང་ཉིད་ཀྱིས་ད་རྩིས་ཟིན་པའི་གི་དེ་འདྲའི་གི་བློ་གཉིས་དེ་མ་འདྲ་བ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡོད་པ་ཡིན་ན་ཨ་ནི་ཐེག་པ་ཆེན་པོའི་གི་ད་དགེ་བའི་ལས་རྒྱ་ཆེན་པོ་ཡོང་ཐུབ་ཀྱི་ཡོད་གསུང་བ་རེད་འདུག་བ། སྦྱིན་པ་དེ་དག་སྟོང་པས་ཟིན་པ་ནི་འཁོར་བའི་རྒྱུ་ལ་མི་འགྲོ། སྙིང་རྗེས་ཟིན་པ་ཐེག་པ་དམན་པའི་རྒྱུར་མི་འགྲོ་སྟེ། མི་གནས་པའི་མྱ་ངན་ལས་འདས་པ་འབའ་ཞིག་གི་རྒྱུར་འགྲོ་བས་ན་དག་པའོ། དེ་ལ་སྟོང་པས་ཟིན་པ་ནི་གཙུག་ན་རིན་ཆེན་ཞུས་པའི་མདོ་ལས། སྦྱིན་པ་ལ་སྟོང་པ་ཉིད་ཀྱིས་རྒྱ་བཞིས་གདབ་པར་གསུངས་ཏེ། ཇི་སྐད་དུ། རྒྱ་བཞིས་བཏབ་ནས་སྦྱིན་པར་བྱེད་དེ། བཞི་གང་ཞེ་ན། ནང་ལུས་སྟོང་པ་ཉིད་ཀྱིས་རྒྱས་བཏབ་པ། ཕྱི་ལོངས་སྤྱོད་སྟོང་པ་ཉིད་ཀྱིས་རྒྱས་བཏབ་པ། སེམས་ཡུལ་ཅན་སྟོང་པ་ཉིད་ཀྱིས་རྒྱས་བཏབ་པ། ཆོས་བྱང་ཆུབ་སྟོང་པ་ཉིད་ཀྱིས་རྒྱས་བཏབ་པ། རྒྱ་བཞི་པོ་དེའི་རྒྱ་བཞི་པོ་དེ་དག་གིས་རྒྱས་བཏབ་ནས་སྦྱིན་པ་བྱིན་པར་བྱེད་དོ་ཞེས་གསུངས་སོ། ད་རང་གི་ལུས་སྟོང་ཉིད། ཕྱིའི་ལོངས་སྤྱོད་སྟོང་ཉིད། ད་ནི་རང་གི་སེམས་ད་ཐོག་མཐའ་བར་གསུམ་གང་དུ་ཡང་མ་གྲུབ་པ་སེམས་སྟོང་པ་ཉིད་ཀྱིས་རྒྱས་ཟིན། ད་ནི་བྱང་ཆུབ་འབྲས་བུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཡང་ད་ནི་ཅིག་སྟོང་པ་ཉིད་རང་བཞིན་གྱིས་མ་གྲུབ་པ་སྤྲོས་པའི་མཐའ་ཀུན་དང་བྲལ་བ་འོ་དེ་འདྲ་ཅིག་གིས་རྒྱས་བཏབ་པ་ཞིག་གིས་རྩིས་ཟིན་པ་ཡིན་ན་ད་ནི་སྦྱིན་པ་ཡང་དག་པར་འགྲོ་གི་རེད་གསུང་བ་རེད། སྙིང་རྗེས་ཟིན་པ་ནི་སེམས་ཅན་རྣམས་ཀྱི་སྤྱིའམ་བྱེ་བྲག་གི་སྡུག་བསྔལ་ལ་མ་བཟོད་ནས་སྦྱིན་པའོ། སྦྱིན་པའི་འབྲས་བུ་ནི་མཐར་ཐུག་དང་གནས་སྐབས་གཉིས་སུ་ཤེས་པར་བྱའོ། མཐར་ཐུག་ནི་བླ་ན་མེད་པའི་བྱང་ཆུབ་ཐོབ་སྟེ། དེ་ལྟར་བྱང་ས་ལས། བྱང་ཆུབ་སེམས་དཔའ་རྣམས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་བྱས་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ་ཞེས་གསུངས་སོ། གནས་སྐབས་སུ་ནི་ཟང་ཟིང་གི་སྦྱིན་པ་བཏང་བ། ཟང་ཟིང་ཟེར་ཡ་དེ་ཟས་ནོར་ལོངས་སྤྱོད་ལ་སོགས་པ་དང་དེ་ཚོ་བྱས་ཏེ་སྦྱིན་པ་བཏང་བས་མི་འདོད་ཀྱང་རང་ལ་ཡང་ལོངས་སྤྱོད་ཕུན་སུམ་ཚོགས་པ་ཤུགས་ཀྱིས་འགྱུར་བ། གཞན་ཡང་སྦྱིན་པའི་གི་བསྡུས་ནས་ད་ནི་འཁོར་ཐམས་ཅད་སྦྱིན་པའི་གི་ཚུལ་བསྡུས་ནས་ད་ནི་འབྲས་བུ་མཆོག་ལ་ཡང་ཕར་སྦྱོར་ཐུབ་པར་བྱེད་པར་ནུས་སོ། དེ་ལྟར་ཡང་འཕགས་པ་འདུས་པ་ལས། བྱང་ཆུབ་སེམས་དཔའི་སྦྱིན་པས་ཡིད་དང་འགྲོ་བ་སྐྱོབ། དབུལ་བ་དང་ནི་དེ་བཞིན་ཉོན་མོངས་ཐམས་ཅད་སྐྱོབ། སྐྱོ་ཚེ་ལོངས་སྤྱོད་མཐའ་ཡས་བསྐྱེད་པ་ཐོབ་པར་འདོད། སྦྱིན་པས་སྡུག་བསྔལ་སྐྱོབ་པས་སེམས་ཅན་ཡོངས་སྨིན་བྱེད། ཅེས་གསུངས་སོ། ད་སྦྱིན་པའི་ཕན་ཡོན་མང་པོ་གསུངས་འདུག་བ། ཡི་དྭགས་ཀྱི་འགྲོ་བ་སྐྱོབ་ཐུབ་པ། ཚེ་འདི་ལ་མི་ལ་སྐྱེ་བ་ལེན་པ་ཡིན་ན་ཡང་དབུལ་བའི་གི་སྡུག་བསྔལ་སེལ་ཐུབ་པ། དེ་ལ་བརྟེན་ནས་ཉོན་མོངས་པའི་གི་སྡུག་བསྔལ་རྩད་ནས་གཅོད་ཐུབ་པ། དེ་ལ་བརྟེན་ནས་ད་ནི་ཅིག་ཚེ་འདི་ལ་ཡང་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ། དེ་ལ་བརྟེན་ནས་འབྲས་བུ་བླ་མེད་ཀྱི་བྱང་ཆུབ་གོ་འཕང་ཐོབ་ཐུབ་ཡ་ལ་སོགས་པ་ཡོན་ཏན་དཔག་ཏུ་མེད་པ་དེ་ཡང་ཤེས་རབ་ཀྱི་རྩིས་ཟིན་པའི་སྦྱིན་པ་ལ་བརྟེན་ནས་ཡོང་གི་ཡོད་གསུང་བ་རེད། བྱང་ས་ལས། ཟས་བྱིན་པས་ནི་སྟོབས་ཆེན་འགྱུར། གོས་བྱིན་པས་ནི་ཁ་དོག་ལྡན། བཞོན་པ་བྱིན་པས་བདེ་འགྱུར་ལྡན། མར་མེ་བྱིན་པས་མིག་དང་ལྡན་ཟེར། ད་འདི་མཚོན་ཙམ་གསུང་བ་རེད་དོ། ད་ཟས་སྦྱིན་པ་བཏང་བ་དང་ནི་རང་གི་ལུས་སྟོབས་དང་ལྡན་པ། གོས་བྱིན་པ་ལ་བརྟེན་ནས་རང་ཉིད་ཁ་དོག་ཡིད་དུ་འོང་བ་དང་ལྡན་པ་ལ་སོགས་པ། ད་དེ་འདྲ་གི་ཅིག་གི་གནས་སྐབས་ཐུན་མོང་གི་ད་འབྲས་བུ་དེ་ཚོ་དེ་འདྲ་ཞིག་ཐོབ་ཀྱི་རེད་གསུང་བ་རེད། སྦྱིན་པ་ལ་བརྟེན་ནས། མི་འཇིགས་པའི་སྦྱིན་པ་བཏང་བས་ནི་བདུད་དང་བར་ཆད་ཀྱིས་ཡང་རང་ལ་མི་ཚུགས་པར་འགྱུར་བའོ། དེ་ལྟར་ཡང་དམ་བཅའ་རིན་ཆེན་ཕྲེང་བ་ལས། འཇིགས་ལ་མི་འཇིགས་སྦྱིན་པ་ཡིས། བདུད་རྣམས་ཀུན་གྱིས་མི་ཚུགས་ཤིང་། སྟོབས་པོ་ཆེ་ཡི་མཆོག་ཏུ་འགྱུར། ཞེས་གསུངས་སོ། ཆོས་ཀྱི་སྦྱིན་པ་བཏང་བས་ནི་སངས་རྒྱས་དང་མྱུར་དུ་མཇལ་ནས་འགྲོགས་པ་དང་འདོད་པ་ཐམས་ཅད་མྱུར་དུ་ཐོབ་བོ། ད་ཆོས་ཀྱི་སྦྱིན་པ་ནང་ནས་ཡང་གཙོ་བོ་ཐེག་པ་ཆེན་པོའི་གི་ཆོས། དེ་ནང་ནས་ཡང་འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱི་ཨ་ནི་ཅིག་དགེ་བའི་རྩ་བ་ལ་གྱུར་པའི་གི་ད་ཆོས་དགེ་བའི་ཆོས་དེ་ཚོ་ཐམས་ཅད་དེ་སྦྱིན་པ་བཏང་པ་ཡིན་ན། ཨ་ནི་སངས་རྒྱས་ཐམས་ཅད་མྱུར་དུ་ཞལ་མཇལ་ཐུབ་པ་དང་། དེ་ཐམས་ཅད་ཀྱི་མདུན་ནས་ཆོས་ཐོས་ཐུབ་པ་དང་། ཨ་ནི་རང་གི་བསམ་པའི་འདོད་པ་ཐམས་ཅད་འགྲུབ་ཐུབ་པ་ལ་སོགས་པ་ཡོང་གི་རེད་གསུང་བ་རེད། དེ་ལྟར་ཡང་རིན་ཆེན་ཕྲེང་བ་ལས། ཆོས་ཉན་པ་ལ་སྦྱིན་པ་དང་། སྒྲིབ་པ་མེད་པར་བྱེད་པ་ཡིས། སངས་རྒྱས་རྣམས་དང་འགྲོགས་པ་ཉིད། འདོད་པ་མྱུར་དུ་ཐོབ་པར་འགྱུར། ཞེས་གསུངས་སོ། དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ལེའུ་སྟེ་12པའོ། ད་དེ་ཚོ་འགྲེལ་བཤད་ཞེ་དྲག་གང་ཞུ་དགོས་མི་འདུག་ཚིག་ཁོ་རང་ལ་ཡ་ཁ་གསལ་པོ་ཡོད་པ་དང་། གཙོ་བོ་དེ་ནི་གྲངས་ཀ་དང་། དེ་ནས་ཅིག་རྣམ་གྲངས་དེ་ཚོ་རེད། ད་དེ་ཚོ་རེ་རེ་གོ་གསལ་པོ་ཡོད་པ་ཡིན་དུས་དེ་ད་ད་ག་ཙམ་ཞིག་ཞུ་ན་འགྲིག་གི་ཡོད་ས་རེད། དེ་ལྟར་ཆོས་འཆད་ཉན་བགྱིས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་གྱི་རྒྱན་དུ་ལྷན་ཅིག་ཏུ་གསུང་བར་ཞུ།